ང་དེ་རེད། གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་པོ་ཞིག་གལ་སྲིད་སྤེལ་པ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་ཅི་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། རྣམ་པ་ཚོས་གོང་དུ་གསན་གཟིགས་གནང་པ་དེ་ནི། དེ་རིང་ཕྱི་ལོ་2026་རྒྱ་གར་གྱི་དུས་ཚོད་བརྩིས་པ་ཡིན་ན་ཕྱི་ཟླ་7་པའི་གི་ཚེས་3་གྱི་ཐོ་རངས་དང་། ཨ་རིའི་དུས་ཚོད་བརྩིས་པ་ཡིན་ན། ཕྱི་ཟླ་7་པའི་གི་ཚེས་2་ཀྱི་ཕྱི་དྲོ་ཆུ་ཚོད་6་པ་མིན་ཙམ་ལ་ཡ། བོད་མི་རྒྱལ་གཅེས་དཔའ་བོ། བོད་རང་བཙན་འཐབ་རྩོད་པ་བློ་དགའ་རང་བཙན་ལགས་ཀྱིས། ཨ་རིའི་ནིའུ་ཡོག་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཡ། བོད་རང་བཙན་གྱི་ཆེད་དུ་སྐུ་ལུས་མེར་སྲེག་བཏང་པའི་གི་བརྙན་པར་དེ་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་དེ་རིང་གི་གནད་དོན་དང་འབྲེལ་ནས་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ། བོད་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ད་ག་ནང་བཞིན་བློ་དགའ་རང་བཙན་ལགས་དམ་པ་ཁོང་གི་སྙིང་ཉེ་བའི་གྲོགས་པོ་དང་འཐབ་གྲོགས་གཅིག་པ་ཆོས་ཉིད་འོད་ཟེར་ལགས་གསུམ་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཆོས་ཉིད་འོད་ཟེར་ལགས་ད་ལྟ་ཧྥ་རན་སི་ནང་ལ་བཞུགས་ཡོད་པའི་ཆ་ནས་དྲ་ཐོག་ནས་ང་ཚོའི་ལས་རིམ་ནང་ལ་མཉམ་ཞུགས་གནང་གི་ཡོད། ད་ག་ནང་བཞིན་དགེ་བཤེས་ལྷག་རྡོར་ལགས་དང་བསྟན་འཛིན་བརྩོན་འགྲུས་ལགས་གཉིས་ང་ཚོའི་གི་ལས་རིམ་ཐོག་ལ་དངོས་སུ་མཉམ་ཞུགས་གནང་གི་ཡོད། ངས་ཐོག་མ་དེ་ལ་ད་ད་རིང་དགེ་བཤེས་ལྷག་རྡོར་ལགས་རེད། བསྟན་འཛིན་བརྩོན་འགྲུས་ལགས་རེད། ད་ག་ནང་བཞིན་ཆོས་ཉིད་འོད་ཟེར་ལགས་གསུམ་ཀ་ད་ང་ཚོའི་ལས་རིམ་འདིའི་ཐོག་ལ་དུས་ཚོད་ཐུང་ཐུང་ནང་ལ་འབོད་སྐུལ་ཞུས་པ་ནང་བཞིན་དེ་ལ་ཕེབས་པ་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ད་རིང་ང་ཚོ་ཚང་མས་ཀྱིས་ད་ཞོགས་ཀས་མིག་གདངས་པ་དང་ཕལ་ཆེར་ད་འདི་གནས་ཚུལ་འདི་ཚང་མས་མཐོང་ཡོད་རེད། ད་རྣམ་པ་གསུམ་ལ་ཡ་ད་ཅིག་གནས་ཚུལ་འདི་དང་པོ་ག་འདྲས་གོ་ཡོད་ན། ཨ་ནི་གོ་བའི་སྐབས་སུ་ད་ཐུགས་ཚོར་འདྲ་ཞིག་ག་འདྲས་བྱུང་ཡོད་ན་དགེ་བཤེས་ལགས། ད་ང་ནམ་རྒྱུན་ཆུ་ཚོད་5་པ་6་པ་དེ་བ་ལ་ཡར་ལངས་ཀྱི་ཡོད། ཨ་ནི་ད་ནང་ཞོགས་ཀས་ཡར་ལངས་ཚར་བ་དང་། དེ་རིང་གི་མ་གི་གཞོན་ནུ་ཚོ་ལ་བཤད་ཡས་ཀྱི་གཏམ་བཤད་ཀྱི་དེའི་གྲ་སྒྲིག་བྱས་ཏོག་ཙམ་ཡོད། དེ་ཡར་མར་ཏོག་ཙམ་ཅིག་བྱས། འདུག་བྱས་ནས་ཨ་ནི་གསར་འགྱུར་སྒང་ལ་མགྱོགས་པོ་འགྲོ་དུས་དེ་ཐོན་སོང་བ་ལམ་སང་། ཨ་ཡིན་ན་བསམ་སོང་། ཧོན་འདྲ་ཅིག་འཐོར་བྱས་ཡང་བསྐྱར་ཅིག་བལྟས། ཨ་ནི་ད་ཁ་ཤས་ཅིག་ལ་ཕར་ཞིབ་ཚགས་བལྟས་ཡིན་དུས་ཨ་ནི་དེ་གནས་ཚུལ་ཆ་ཚང་ཧ་གོ་སོང་། ང་ཞོགས་ཀས་སྔ་པོ་འདི་རེད། ལགས་སོ། དེ་དུས་ད་ཅིག་ཐུགས་ཚོར་འདྲ་བོ་ཅིག་ག་འདྲ་བྱུང་སོང་། ད་དེ་རང་བཞིན་གྱིས་དེ་རྗེས་ལ་ལྷག་པར་དུ་ཁོ་རང་གི་ཡུ་ཊུབ་ནང་ལ་ད་ཁ་ཆེམས་ཟེར་བ་ད་བཞག་བཞག་ཡོད་དུས་ཚོད་མཐོང་ཡོང་དུས་ཨ་འགྲིག་ཤག་བསམ་སོང་། ངས་ད་ཁོ་རང་ཅིག་རང་སྲོག་བློས་བཏང་བ་དང་ཁོ་རང་གི་སྲོག་དེ་ཕྱིན་པ་དང་ང་ཚོ་བོད་པ་སྤྱི་ལ་ད་ཕངས་པོ་ཞེ་པོ་རེད་བ། ནམ་རྒྱུན་ནས་དེ་འདྲ་མང་པོ་སྤྱི་པའི་དོན་དག་ག་རེ་ཡིན་ན་ནམ་རྒྱུན་ནས་དཀའ་ལས་རྒྱབ་རྒྱུག་དང་ཡིན་ཅི་རེད་འདུག་བ། དེ་བཞིན་དུ་མི་དེ་ཚོ་རིགས་དེ་ཁོ་ག་ཚད་ཙམ་ཅིག་རྒྱུན་རིང་པོ་བསྡད་ན་དེ་ག་ཚད་ཅིག་ཕན་ཐོགས་ཡོང་གི་ཡིན་དུས་ཕངས་པོ་ཞེ་པོ་ཅིག་རེད་བ། ད་ཡིན་ན་ཁོ་རང་གི་ཅིག་སེམས་ཐག་ཆོད་པོ་དང་ད་ག་ནང་བཞིན་གྱི་ཁོ་རང་གི་ཕ་གི་ལ་མོ་གི་བསླབ་བྱ་དེ་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ན་དཔེ་དེ་ང་ཚོ་ཚང་མ་དངོས་གནས་བྱས་ན་མི་གཅིག་ཀླད་པ་ཡོད་མཁན་དང་བསམ་བློ་འཁོར་མཁན་བྱས་ན་ཁོ་རང་གི་བསླབ་བྱ་ད་ག་རང་གི་ཐོག་ནས་ཏོག་ཙམ་མི་ཚེ་ལ་འགྱུར་བ་གཏང་དགོས་བཟོ་འདྲ་ཞིག་འདུག་བ། དྲང་པོ་བཤད་ན། སྐུ་མདུན་གྱིས་མང་གཙོ་དབུ་བརྙེས་པ་ནས་བྱས་ནས་ང་ཚོ་ལ་ཕན་ཐོགས་བྱས་པ་འདི་ལོ་རྒྱུས་ཆ་ཚང་ཅིག་འདུག་དེ་ག་ནང་བཞིན་ང་ཚོ་ཆོལ་ཁ་གསུམ་གྱི་ད་ཆིག་སྒྲིལ་སྐོར་དེ་ལ་གཞུང་ཡིན་ན་རེད། མི་མང་དཀྱུས་མ་ཡིན་ན་རེད། ཚང་མས་ཧུར་ཐག་པར་ཐག་བྱེད་དགོས་ཡས་དང་། དེ་ནས་ནམ་རྒྱུན་ནས་ག་རེ་ཟེར་དགོས་རེད། ད་ཏོག་ཙམ་ཅིག་ཤུགས་བརྒྱབ་ནས་ལས་ཀ་བྱེད་དགོས་འདུག་ཟེར་དུས་རྒྱུན་དུ་ནས་གསུང་གི་འདུག་བ། ད་དེ་ཁོ་རང་དཔེ་ཐག་ཆོད་པོ་ཞེ་པོ་ཅིག་བྱས་ནས་ང་དེ་རིང་ད་ཅིག་ཐག་གཅོད་ཆེན་པོ་རེ་ཅིག་བྱེད་ཡས་ཀྱི་འདི་བྱེད་ཀྱི་ཡོད། ཁྱེད་རང་ཚོ་སེམས་སྡུག་མ་བྱེད། མྱ་ངན་དེ་འདྲ་བྱེད་དགོས་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་དེ་སླེབས་འགྲོ་ཡོད་རེད། འདི་སྐབས་ལ་དཔེ་དེ་གཞས་འཁྲབ་ཡས་དེ་ག་རེ་རྒྱས་ཤིང་རྒྱས་པ་བྱས་ཟེར་གྱི་འདུག་བ། ལགས། ཁོ་དེ་ཁོ་རང་ཕར་ཚུར་ད་ཕེབས་ཡས་ཐག་ཆོད་ས་འདུག་དེ་ཡིན་ན་མང་ཚོགས་ལ་ཡང་ཅིག་དོ་ཕོག་མ་བྱུང་ཡས་དང་ཁོ་ཁུར་ཆེན་པོ་ལེན་མཁན་ཅིག་མི་དེ་བསམ་བློ་རྒྱ་ཆེན་པོ་བཏང་མཁན་ཅིག་རེད་ཤག་བསམ་པ་འདྲ་ཅིག་ཁོ་རང་གི་དེ་ག་རེ་ཟེར་གསུང་འཕྲིན་དེ་བཞག་པའི་སྐབས་ལ་ཡང་ཅིག་དངངས་སྐྲག་འདྲ་པོ་དང་དེ་འདྲ་གང་ཡང་མི་འདུག་བ། དཔེ་བརྟན་པོ་བྱས་ནས་གསུང་གི་འདུག་བ། དེ་དངོས་གནས་དྲང་གནས་ད་ང་ཚོ་མི་དེ་ཚོ་རིགས་དེ་ཅིག་ང་ཚོ་བཀའ་སློབ་དེ་ཚོ་ད་ང་ཚོ་ཆོལ་ཁ་གསུམ་གྱི་མི་སུ་ཡིན་ན་དེ་སེམས་ལ་བཞག་ནས། གཞན་དག་གས་མ་ཐུབ་ན་ཡང་ང་རང་ཚོ་འཆམ་མཐུན་བྱེད་ཡས་དང་ཅིག་ཡོད་རེད་བ། ད་དེ་ཚོ་ད་དངོས་གནས་ཅིག་ཁོ་རང་གིས་ད་དེ་ཉི་མ་དེ་རིང་ནས་བཟུང་སྟེ་ཟེར་ལབ་ཀྱི་འདུག་བ། བྱེད་དགོས་ཡས་ཅིག་དངོས་གནས་རེད་འདུག་བསམས། ལགས་སོ། ལགས་སོ། བརྩོན་འགྲུས་ལགས་དེ་གནས་ཚུལ་དེ་ག་དུས་གཟིགས་ཡོད་ན་ནི་ཚོར་བ་ག་འདྲ། ང་དེ་རིང་ཞོགས་ཀས་རང་ལྡེ་ར་ལྡུན་ནས་ཚུར་འབྱོར་ཚར་ཟིན། ཞོགས་ཀས་ཆུ་ཚོད་ཕལ་ཆེར་5་དང་ཕྱེད་ཀ་འདྲ་ཅིག་ལ་ཡ་ངས་ད་ལྟ་སྤྱི་སྤྱོད་ལས་ཁུངས་ནང་སླེབས་རོགས་བསམ་རྡ་ཤོད་ལ་བབས་ཡིན། ཨ་ནི་ཉལ་ཁང་ནང་ཚུར་ཡོང་པ་དང་། དེ་རིང་ང་གཏམ་བཤད་བྱེད་ཡ་ཅིག་ཡོད། འདི་གྲ་སྒྲིག་བྱེད་དགོས་ཡ་ཅིག་ཡོད། པར་དེ་འདྲ་ཅིག་ལྟ་དགོས་ཡོད། དེ་ལྟ་དེ་བར་ལ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ང་ཁ་པར་སླེབས་སོང་། བསྟན་འཛིན་ལེགས་འཕེལ་རེད། ཁོ་རང་ནམ་རྒྱུན་ང་ཚོ་རྡ་རམ་ས་ལ་ང་ཚོ་སེམས་ཉེ་བོ་རེད། ཁོ་རང་ད་ལྟ་ཚོགས་འདུ་ཞིག་ ཆེད་དུ་ད་ལྟ་ཝར་ཇི་ནི་ཡ་ལ་ཕར་ཕེབས་རེད། ཁོ་རང་ཁ་པར་སླེབས་སོང་། བློ་དགའ་རང་བཙན་རང་ལུས་མེར་སྲེག་བཏང་ཤག་བཏང་ཚར་ཟིག་རེད་ཤག་ཨ་ནི་འདི་ངོ་དེབ་ཀྱི་དྲ་ཐག་འདི་ཁྱེད་རང་ལ་བཏང་ཡོད་ལྟ་དང་བྱས་ཚེ་ད་རང་གཅིག་པ་རེད། ང་དྲ་ཐག་བལྟས་ཡོང་དུས་རང་ལུས་མེར་སྲེག་ཅིག་མི་གཅིག་གིས་ཁེ་རེ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་གི་མདུན་ལ་ལངས་བྱས་དང་པ་མཐོང་སོང་། ཨ་ནི་དེ་ནས་ཁོ་རང་གིས་ད་དངོས་གནས་བློ་དགའ་རང་བཙན་རེད་ཟེར་བྱས་ལབ་པ་སོང་ཙང་ཕངས་སྣང་ཞིག་བྱུང་། ག་ན་བློ་དགའ་རང་བཙན་ངས་ཡག་པོ་ཞེ་པོ་ཅིག་ངོ་ཤེས་ཀྱི་ཡོད། ང་ཚོ་ལས་འགུལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ལས་འགུལ་སྤེལ་མྱོང་། ང་ཚོ་གཉིས་ཆ་རང་བཙན་ལངས་ཕྱོགས་བྱས་བསྡད་མཁན་རེད། སེམས་ཐག་ཉེ་བོ་ཡོད། ཡིན་ནའི་དེ་ཧང་སང་མ་སོང་། ཁོ་དེ་ནང་བཞིན་སྔོན་མ་ནས་དཔེ་བློས་བཏང་བྱས་པའི་གི་སེམས་ཤུགས་ཞེ་པོ་ཡོད་བསྡད་མཁན་ཞིག་རེད། ནིའུ་ཡོག་ནང་ལོགས་ལ་ངོ་རྒོལ་སྐད་འབོད་བོད་དོན་སྤྱི་པའི་ལས་དོན་བྱས་ན་མི་མང་པོ་ཅིག་ལ་ང་གཅིག་ལ་འགྲོ་དགོས་ཡོད་གཉིས་ལ་འགྲོ་དགོས་ཡོད་ལབ་ཀྱི་རེད། ཁོ་ལ་དེ་འདྲའི་གཅིག་གང་འགྲོ་དགོས་ཡོད་མ་རེད། སྔོན་མ་ཡིན་ན་དང་པོ་ཊྲག་བཏང་ཡིན་རེད། གཞུག་ལ་མོ་ཊ་བཏང་ཡིན་རེད། ཡིན་ནའི་སོ་སོ་ཐག་དུས་སོ་སོ་གཅོད། སོ་སོ་གོ་སྒྲིག་གཡས་གཡོན་དང་སུ་གང་ལ་ལྟ་མ་དགོས་པ་དེ་བོད་པའི་ལས་འགུལ་རྩ་དོན་དང་འབྲེལ་བའི་ལས་འགུལ་ཡོད་ན་ཨང་དང་པོ་རེད། ཁོ་མགོ་ནས་མཇུག་བར་བསྡད་དེ། བྱས་ཙང་ང་དེ་བློས་བཏང་བྱས་པ་དེ་ལ་ང་ཧང་སང་མ་སོང་། ཡིན་ནའི་ད་གྲོགས་པོ་གཅིག་རེད། ལྷག་པར་དུ་ད་བོད་པའི་འཐབ་རྩོད་ལ་ཞེ་པོ་ཅིག་ཞབས་འདེགས་ཞུ་ཐུབ་མཁན་མི་གཅིག་རེད། འདི་གིས་ང་ཕངས་སོང་། ལགས་སོ། ཆོས་ཉིད་འོད་ཟེར་ལགས་འདྲ་བོ་ཆ་བཞག་ན་ད་ང་ཚོ་འདིར་ཡོད་རྒྱུ་ནང་ལོགས་ནས་ཕལ་ཆེར་ཁོ་རང་དང་སྙིང་ཉེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་ས་རེད། གྲོགས་པོ་རེད་གསུང་གི་འདུག་བ། ཨ་ནི་སྤྱིར་བཏང་ནས་བློ་དགའ་རང་བཙན་ལགས་ཞུས་པའི་སྐབས་སུ་མི་ག་འདྲས་ཅིག་ཡོད་རེད། ཨ་ནི་ཁོ་རང་གིས་ད་ད་ལྟ་ཤུལ་ལུས་ནང་མི་དང་དེ་འདྲའི་སྐོར་ལ་ག་འདྲས་ཅིག་ཡོད་རེད། ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ལགས། ཚང་མ་ལ་ཐུགས་རྗེ་ཆེ་རེད་བ། ཁོ་རང་སྐྱེས་ས་དེ་དཀར་མཛེས་རེད། དཀར་མཛེས་ཏྲེ་ཧོར། ལགས། ཨ་ནི་1980 ནང་དུ་ཡ་རྒྱ་ཡོང་ཡོད་ས་རེད། ཕལ་ཆེར་ད་ང་དེ་ཏན་ཏན་དེ་མེད། ད་དེ་སྐུ་ངོ་སྲིད་སྐྱོང་གི་བཀའ་སློབ་བཅོས་ཀྱི་ཉན་དུ་ཕལ་ཆེར་དགུང་ལོ་42 43ཞིག་འདྲ་ཅིག་རེད་སོང་། ད་ཆ་ད་ཕལ་ཆེར་དེ་འདིར་དེ་ངས་ཧ་གོ་མེད་རེད་བ། ནམ་རྒྱུན་ཁོ་མི་འཇོག་ཚ་བོ་ཞིག་ཡོད་རེད། འཇོག་ཚ་བོ་ལབ་གོ་ག་རེ་ལབ་རེད། འཇོག་ལངས་ཡ་དགའ་བོ་ཡོད། ལགས། འཇོག་ལངས་ཡ་དགའ་བོ་ཡོད་རེད། རྩེད་མོ་རྩེ་གི་རེད། ཨ་ནི་གཞས་འཁྲབ་ཡ་དཔེ་དགའ་བོ་ཡོད་རེད། ཁོ་སྤྱིར་བཏང་དེ་གཟུགས་པོ་དེ་ཚོ་རྒྱགས་པ་དེ་འདྲ་འདུག་བ། ལགས། ཧ་ལྟ་ན་ད་གཞས་གཅིག་ད་འཁྲབ་ས་མ་རེད་བསམ་ས་ཞིག་ཡོད་རེད། ད་གཞས་གཅིག་འཁྲབ་བཞག་དུས་ཚང་མ་རྦད་དེ་འཁྲབ་ཚུལ་དེ་ཧང་སང་ཡོད། ད་ནིའུ་ཡོག་གི་ལྷག་དཀར་སྐོར་གཞས་ཡོད། ལགས་ལགས། དེ་ཚོ་ནང་གི་ཡོད་དམ་མེད་དམ་གཞས་འཁྲབ་ནས་གཞས་འཁྲབ་ཡ་དགའ་བོ། ཆོབ་ལངས་ཡ་དགའ་བོ། ཨ་ནི་ད་རང་བཙན་འཐབ་རྩོད་སྒང་ལ་དགའ། ད་རྦད་དེ་ཁོ་རང་ཆེད་ལས་འགྲོ་རེད། ཁོ་རང་ད་ནམ་རྒྱུན་གྱི་ལས་ཀ་ལས་རྦད་དེ་གལ་ཆེ་བརྩི་གི་རེད་བ། གནས་ཚུལ་དེ་ཁྱེད་རང་འདྲ་བོ་ཡིན་ན་ཧྥ་རན་སི་ལ་བཞུགས་ཀྱི་ཡོད་རེད་བ། ཨ་ནི་བློ་དགའ་རང་བཙན་ལགས་ཀྱིས་ད་དེ་འདྲས་ཅིག་སྐུ་ལུས་མེ་མཆོད་བཏང་ཡ་གི་ལས་འགུལ་དེ་འདྲས་ཅིག་སྤེལ་བཞག་ལབ་ནས་ཁྱེད་རང་གནས་ཚུལ་དེ་ག་དུས་ཐོས་ཡོད་ན། ཐོས་པ་དང་ད་ཚོར་སྣང་འདྲ་བོ་ཅིག་ག་འདྲས་བྱུང་སོང་ལགས། ལགས། ང་དེ་ཆགས་སོང་། ང་དང་པོ་ཚོར་ཡ་དེ་ང་དེ་ད་ང་ཚོ་ལས་ཀ་འགྲོ་དགོས། ང་མཚན་གུང་ལས་ཀ་ཡོད། ལགས། དེ་སྤྱིར་བཏང་ནམ་རྒྱུན་ཞོགས་པ་ཉལ་དགོས་རེད། ལས་ཀ་དེ་ཚར་བ་ད་ཞོགས་པ་ཉལ་དགོས་བསམ་ནས་ལས་ཀ་བྱེད་ཚེ་མ་ཅིག་གཏོང་བ་ཡིན། ད་ཀུན་སྐྱིད་ཀྱིས་ང་ལ་དེ་སྐད་ཅིག་བཞག་འདུག་ལགས། གཅིག་ཉན་ད། རང་བཙན་བློ་དགའ་ལགས་རང་ལུས་མེར་སྲེག་བཏང་ནས་ད་གྲོངས་ཚར་ཤག་ལབ་ཤག་ཡིན་གྱི་མ་རེད་བསམ་སོང་། ཡིན་གྱི་མ་རེད་བསམ་སོང་། ཨ་ནི་ནམ་རྒྱུན་མཚམས་མཚམས་དེ་འདྲ་སྐད་ཆ་དཀྲོག་གཏམ་རུ་ནི་འགྲོ་གི་ཡོད། ཨ་ནི་འགྲོ་ཡིན་རྒྱུ་བསམ་ནས་ཨ་ནི་ལམ་སང་སྤྱི་ཚོགས་དྲ་ལམ་དེ་འདྲ་གཅིག་ལྟ་དེ་རེད་འདུག་རེད་བ། ལགས། ཨ་ནི་དེའི་སྐབས་སུ་ང་ཚོ་དེ་ང་དང་ངོ་ནས་དེ་ཆགས་སོང་། ང་ཚོ་བོད་པ་གཏམ་དཔེ་ཅིག་ཡོད་རེད། དཔའ་བོའི་སྙིང་གིས་བཟོད་ས་ནས་སྡར་མའི་མིག་གིས་མ་བཟོད་ལབ་ཡ་ཅིག་ཡོད། ང་ད་དེ་འདྲ་ཆགས་སོང་། ལགས་སོ། ལགས་སོ། ད་དེ་ནས་ད་ལྟ་ཁོ་རང་སྐུ་ལུས་མེ་མཆོད་མ་ཕུལ་སྔོན་ལ་ཡ་ཁོ་རང་གིས་ད་སེམས་ཐག་ཆོད་པོའི་ཐོག་ནས་ད་འདུག་སེ་ནས་ལས་འགུལ་ཅིག་སྤེལ་བ་དེ་ད་གསལ་པོ་ཞེ་པོ་རེད་འདུག་ཨ་ལ། འདི་དང་མཉམ་དུ་ཁོ་རང་གིས་ད་ག་རང་གི་སྔོན་ལ་ཡ་ད་ང་རང་ཚོ་བོད་རྒྱ་ཆེ་མང་ཚོགས་ཚང་མ་ལ་ཡ་བརྡ་ལན་ད་ང་ཚོ་ཞལ་ཆེམས་ཞུ་དགོས་ར་དེ་འདྲས་ཅིག་བཞག་གནང་ཤག་ད་འདི་ཕལ་ཆེར་ང་ཚོ་བོད་པ་ནང་ལོགས་ལ་ད་འདི་གསན་གཟིགས་མ་གནང་མཁན་ཕལ་ཆེར་མེད་པ་འདྲ། ད་ཡིན་ནའི་ཁོ་རང་གིས་ད་ང་ཚོ་ཞལ་ཆེམས་འདི་ལ་འདུག་སེ་བལྟས་པ་ཡིན་ན་འདི་ནང་ལོགས་ལ་ད་རྒྱ་མི་གཞུང་གིས་གཉའ་གནོན་བཏང་པའི་སྐབས་སུ་བོད་པ་འདི་ཚོ་ཆོལ་ཁ་ཆོལ་གསུམ་དབྱེ་བ་བཅད་ལྟ་གི་མ་རེད། སུ་ཡིན་པ་ཡིན་ནའི་ཚ་བོད་པ་ཡོད་དོ་ཅོག་ལ་ད་གདུག་རྩུབ་བཏང་བ་འདི་འདྲས་ཅིག་ཆགས་བསྡད་ཀྱི་ཡོད་དུས་ང་རང་ཚོ་བོད་པ་འདི་ཚོ་སོ་སོ་ནང་ཁུལ་ལ་ཡ་ད་ཅིག་འཁྲུག་པ་དང་ཨེ་འདྲའི་ཐོག་ནས་མ་ཡིན་པ་གི་ད་གཅིག་སྒྲིལ་གྱི་ཐོག་ནས་གནང་དགོས་ཡ་དེ་གཙོ་བོ་ཅིག་ད་གསུངས་པ་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་བརྩོན་འགྲུས་ལགས་འདྲ་བོ་ཆ་བཞག་ན་ད་ལྟའི་དུས་ཚོད་ལ་ཁོ་རང་གིས་འདི་གསུང་དགོས་ཡ་གི་ད་ང་ཚོ་ཞལ་ཆེམས་འདི་འདྲས་ཅིག་བཞག་དགོས་ཡ་གི་གནད་འགག་འདྲ་བོ་ཅིག་ག་རེ་གཟིགས་འདུག་ལགས། རེད། ད་གནད་འགག་ཆེ་ཤོས་དེ་བློ་དགའ་རང་བཙན་ང་ཚོ་ད་དུས་རྒྱུན་ཁ་པར་བརྒྱུད་ནས་འབྲེལ་བ་ཡོང་བསྡད་ཀྱི་ཡོད། ཁོ་རང་ག་དུས་ན་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་དབྱེ་འབྱེད་ཀྱི་ཆབ་སྲིད་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་ཤོག་ཁག་གཅིག་གཅིག་རེད། ཨ་ནི་ཕར་ཚུར་སྐྱོན་བརྗོད་བྱས་འགྲོ་ཅིག་སྐྱོན་བརྗོད་ག་ཚོད་བྱས་པ་ནི་སོ་སོ་ལ་ཅིག་གི་རྒྱལ་ཁ་རུ་ཐོབ་ཀྱི་ཡོད་པའི་གི་རྣམ་པ་འདྲ་བོ་ཅིག་འདི་ལ་རྩ་བ་ཉིད་ནས་དགའ་གི་མ་རེད། དགའ་གི་མ་རེད། ཨ་ནི་མ་ཚད་འདི་རང་བཅས་བྱས་ནས་ཨ་ནི་འཐབ་རྩོད་རང་ལ་ཡང་ནུས་པ་མ་སླེབས་པ་བྱས། ནང་ཁུངས་དབྱེ་འབྱེད་ཀྱི་ཆབ་སྲིད་རང་བཙལ་དེ་ནི། བྱས་ཙང་འདི་ལ་ཞེ་པོ་ཅིག་གི་ལྕགས་སྲིན་པོ་བྱེད་ཀྱི་རེད། གཉིས་ནས་ད་ཉེ་ཆར་རང་ད་ལྟ་རྒྱ་ནག་གཞུང་གིས་ད་གདུག་རྩུབ་ཀྱི་ཨ་ནི་ཁྲིམས་གསར་བ་ཅིག་ལག་བསྟར་བྱེད་འགོ་ཚུགས། ཨ་ནི་ད་ནས་ཁོ་རང་གི་ད་ལྟ་ཁ་ཆེམས་འདི་ནང་ལ་ད་ཤུགས་ཆེན་པོ་ཅིག་ག་རེ་ལབ་ཟེར་ན། ད་ཅིག་བྱེད་རོགས་བྱེད་ལབ་ཡ་དེ་དཔེ་ཤུགས་ཆེན་པོ་འདུག་བ། ང་ཚོ་ནང་ཁུལ་རྩོད་པ་བརྒྱབ་ནས་མ་བསྡད། རྡོག་རྩ་གཅིག་སྒྲིལ་བྱེད། ཨ་ནི་ཁོ་རང་ཡང་རང་བཙན་ལངས་ཕྱོགས་དཔེ་ལེན་མཁན་རེད། ཁོ་རང་མིང་ཁོ་རང་བློ་དགའ་རང་བཙན་བཏགས་འདུག་བ། འདི་འདྲའི་རང་བཙན་མིང་ཡོད་དེ་ངས་གསུམ་ཡོད་རེད། རྡ་རམ་ས་ལ་ལ་ཡ་རང་བཙན་དོན་གྲུབ་ལབ་མཁན་གཅིག་བྱས། ལྡི་ལི་ལ་རྡོ་རྗེ་རང་བཙན་བྱེད་མཁན་གཅིག་བྱས། ནིའུ་ཡོག་ལ་ཨ་ནི་བློ་དགའ་རང་བཙན་རེད། ད་ཁོང་ཚོ་དྲན་ག་ཚོད་ན་སོ་སོ་མིང་སྐོར་བརྗེ་པོ་བརྒྱབ་ནས་རང་བཙན་བཟོས་རེད། བྱས་ཙང་བློ་དགའ་རང་བཙན་རང་བཙན་ལངས་ཕྱོགས་ཡིན་པ་གང་ཞིག་ལ་ད་ལྟའི་དེ་ལ་ཨ་ནི་ལམ་འདི་བྱེད་ཡ་འདི་རང་བཙན་བྱེད་དགོས་རེད་ལབ། མི་ལ་ག་རེ་ལབ་ཟེར་ན། ད་གང་ཅི་སོ་སོ་ག་རེ་བྱེད་ཀྱི་ཡོད་ནས། དགེ་རྒན་མ་བྱན་ལས་ཀ་གཞས་བཏང་ཡ་ཡི་གེ་བྲིས་ཡ་ག་རེ་བྱེད་ཀྱི་ཡོད་ནས་ཧུར་ཐག་པོ་ད་བྱེད་རོགས་གྱིས། འདི་ཤུགས་རྒྱག་གི་འདུག་བ། བྱས་ཙང་གང་ཅི་ཁོ་ག་རེ་གཏོང་ཟེར་ན། ང་ཚོས་ཀྱི་ཤུགས་གང་ད་འདྲ་པོ་ད་ག་རེ་བྱས་པ་འདི་འདང་གི་མེད་པ་དང་། འདི་ལས་ལྷག་ག་བྱེད་དགོས་ཡ། ད་ཅི་དགེ་བཤེས་ལྷག་རྡོར་ལགས་ཀྱིས་སྒོ་ནས་ཡང་བསྐྱར་ཅིག་དྲན་སྐུལ་གནང་སོང་བ། གཞས་འཁྲབ་ཀྱི་ཡོད་ནའི་རེད། སྐུ་མདུན་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་ནའི་བྱེད། ཡིན་ནའི་མང་ཙམ་བྱེད། ཤུགས་ཆེ་ཙམ་བྱེད་ཅེས་བྱས། འདི་ཤུགས་སྣོན་རྒྱབ་ཀྱི་འདུག་གང་བྱས། བོད་པའི་སྤྱི་ཚོགས་ནང་ལོགས་ལ། ཡང་འདི་གི་ལན་གཞན་པ་ཅིག་ག་རེ་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་ལ་ལངས་བྱས་རང་ལུས་མེར་སྲེག་བྱས་རེད། འདི་སྔོན་མ་ནས་ང་ཚོ་ད་རང་ལུས་མེར་སྲེག་གི་གནས་ཚུལ་མང་པོ་ཅིག་གོ་ཡོང་དུས། ད་རྒྱ་གར་ལ་བྱུང་ཡོད་རེད། བལ་ཡུལ་ལ་བྱུང་ཡོད་རེད། བོད་ལ་བྱུང་ཡོད་རེད། ཨ་ནི་སྔོན་མ་ལས་འགུལ་བྱེད་མཁན་ནང་ལོགས་ལ་ང་ཚོ་གི་འདི་འདྲའི་སྐད་ཆ་བྱུང་དུས། རྒྱུན་གནས་སྟངས་སྔོན་ཆད་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་རང་ལ་ཡ་བྱེད་དགོས་ཀྱི་འདུག་ག་རེ་བྱས་ཟེར་ན། བོད་པའི་འཐབ་རྩོད་ནང་ལོགས་བོད་པའི་སྤྱི་ཚོགས་ནང་ག་ཚོད་མང་ག་ཚོད་བྱེད་ཀྱི་ཡོད་ནའི། རྒྱལ་སྤྱིའི་ནང་ལ་ཚང་མ་སྣང་མེད་བྱས་ནས་མུ་མཐུད་བྱས་རྒྱ་ནག་མཉམ་དུ་ཚོང་འབྲེལ་བྱེད་ཀྱི་ཡོད་རེད། ཁེ་ཕན་སྒྲུབ་ཀྱི་ཡོད་རེད། བོད་ཀྱི་རང་དབང་རྒྱ་མི་གིས་འཕྲོག་པ་འདིའི་སྒང་ལ་བཀབ་ནས་ཧ་གོ་གི་མེད་མདོག་མདོག་བྱས་ནས་བསྡད་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཅིག་ད་ཧ་ལམ་ད་ཆ་ཚང་ཅིག་རྒྱ་མི་གི་སྦ་ཁུག་ནང་ལ་ཡོད་པ་ནང་བཞིན་ཡོད་རེད། བྱས་ཙང་མཉམ་འབྲེལ་རྒྱལ་ཚོགས་ད་ག་རང་མདུན་ལ་ལངས་བྱས་རང་ལུས་མེར་སྲེག་བྱེད་ཡ་འདི་ངས་ནི་འདི་ག་ལོ་རེད། སྲོག་ཕྱིན་པའི་གི་ཕངས་པོ་ད་རེད་ད། ཡིན་ནའི་གཟི་བརྗིད་ཆེན་པོ་རེད་བསམ་གྱི་ཡོད། དངོས་གནས་དགྲ་གྲོགས་ས་བཅད་ལ་ཏག་ཏག་གྲོགས་བསྡད་ཡོད་རེད་ད། ལགས་སོ། ད་དགེ་བཤེས་ལགས་འདྲ་བོ་ཆ་བཞག་ན་དུས་རྒྱུན་སྤྱི་བཏང་ནས་ཆབ་སྲིད་ལ་ད་ནམ་རྒྱུན་ད་ཐེ་བྱུས་གནང་གི་ཡོད་མ་རེད་དེ། ཡིན་ནའི་ད་ཆོས་ཕྱོགས་ཀྱི་ཐོག་ནས་ད་བྱ་བ་སྒྲུབ་གནང་གི་ཡོད་རེད། ད་ཁོ་རང་གིས་ད་ལྟ་ད་སྐུ་ལུས་མེ་མཆོད་བཏང་བའི་གི་བྱ་འགུལ་འདི་རེད། ད་ག་ནང་བཞིན་ད་འདི་གི་བརྒྱུད་ནས་ཁོ་རང་གིས་ཞལ་ཆེམས་ཅིག་བཞག་གནང་འདུག་འདི་ལ་ཡང་ད་དགེ་བཤེས་ལགས་ཀྱི་གཟིགས་ཕྱོགས་ག་འདྲ་འདྲ་བོ་ཞིག་བྱུང་སོང་། ད་ང་ཆབ་སྲིད་ལ་ཐེ་ཇུས་བྱེད་ཀྱི་ཡོད་མ་རེད་ཟེར་ན། ཆབ་སྲིད་ནག་པོ་ལ་ཐེ་ཇུས་བྱེད་ཀྱི་མེད་རེད་མ་གཏོགས། སྤྱིར་བཏང་ཆབ་སྲིད་ལ་ཐེ་ཇུས་ཡིན་གཅིག་མིན་གཅིག་བྱེད་དགོས་ཤེས་རེད་བ། ག་ཟེར་ན་སོ་སོ་བོད་པའི་གི་རང་དབང་དང་རང་བཙན་དང་ད་ག་རེ་ལབ་དགོས་ཡོད་ན་དེ་ཐོབ་དགོས་ཡོད་ན་ཆབ་སྲིད་མ་གཏོགས་འགྲོ་ས་ཡོད་མ་རེད་བ། རེད་བ། དེ་དུས་ཚོད་ང་ཚང་མ་དོ་སྣང་བྱེད་ཀྱི་ཡོད། ཨ་ནི་ད་ཆབ་སྲིད་དཀར་པོའི་གི་ཐོག་ནས་བསམ་བློ་བཏང་གི་ཡོད་ན་འདྲ། ནང་ཆོས་ཀྱི་བསམ་བློ་ཐོག་ནས་བསམ་བློ་བཏང་གི་ཡོད་ན་འདྲ། ཅིག་ཁོ་རང་གི་འདི་སྒེར་གཅིག་གི་དཀའ་ངལ་བྱུང་ནས་དེ་འདྲའི་རང་ཅིག་སོ་སོ་སྲོག་མེད་པ་བཟོས་པ་དང་རེད་བ། ཅིག་ཌི་པི་རེ་ཤན་བྱས་ནས་རེད་བ། ལོན་ལི་ནེས་བྱས་ནས་རེད་བ། ཁེར་རྐྱང་གི་ན་ཚ་འདྲ་བོ་ན་ནས་དེ་འདྲ་མ་རེད་བ། དེ་འདྲ་ད་རྩ་བ་ཉིད་ནས་རྩ་བ་ཉིད་ནས་རེད་མི་འདུག་བ། ཁོ་རང་གི་ནམ་རྒྱུན་ངོ་དེབ་དང་དེ་གའི་མཇལ་དུས་ག་ལ་མི་དཔེ་མི་སྲིད་པའི་ད་ཅིག་མི་ཚེ་སྐྱིད་པོ་བྱུང་བཞུགས་མཁན་ཅིག་རེད་འདུག་བ། ང་ཚོ་ལ་དཔེ་གལ་ཆེན་པོ་རེད། གང་ཟེར་ན་རྒྱ་མི་གིས་ང་ཚོ་རེད། མི་སྣང་བ་སྐྱིད་པོ་རེད། ནམ་རྒྱུན་ང་ཚོ་རྒྱ་མི་འདི་ངས་ག་རེ་བྱས་ལབ་དགོས་ཟེར་ན། རྒྱ་མི་གིས་དངོས་གནས་བོད་སྤྱི་པའི་དོན་དག་རང་སྲོག་བློས་བཏང་མཁན་ཁ་ཤས་ལ་དཔེ་འདི་ཁོ་རང་ནང་མི་མ་བཤམས་ནས་བྱས་རེད་ཟེར་འདྲ་འདི་མིང་འདོགས་འདི་ལབ་ཀྱི་འདུག་བ། འོ་ད་འདི་མིན་པ་འདི་གསལ་པོ་ཞེ་པོ་ཅིག་གདེང་དང་བཅས་པའི་ཐོག་ནས་ཁ་ཆེམས་བཞག་ནས་འཆར་གཞི་བསྒྲིགས་ནས་འགྲོ་གི་འདུག་བ། ཨེ་ནི་དེའི་ནང་ནས་གནད་འགག་ཆེ་ཤོས་གཅིག་ག་རེ་ཟེར་ན། སྐད་ཆ་འདི་ཡོང་གི་རེད། ད་ལྷག་པར་དུ་ནང་ཆོས་ཐོག་ནས་ཡིན་ན་འདི་ཚེ་བ་སོ་སོ་སོ་མེད་པ་བཟོས་ཏེ་ཚེ་བ་རེད་པས་མ་རེད་ཟེར་རེད་བ། སྐད་ཆ་དྲིས་ཏེ་རྩོད་པ་འདི་ཡོད་རེད། ཕྱི་རྒྱལ་གྱི་ཚགས་པར་བཀོད་མཁན་འདི་འདྲས་ངའི་རྩ་ལ་ཡོང་ནས། ཨེ་ནི་ཁྱེད་རང་ཚོའི་ནང་ཆོས་ནང་ལ་ཨེ་ནི་སོ་སོ་སོ་སྲོག་བཅད་ན་ཡག་པོ་མ་རེད། ཨེ་ནི་འདི་ཚེ་བ་རེད་ཟེར་མཁན་འདི་འདྲས་ཟེར་གྱི་འདུག་བ་ཟེར། ཨེ་ནི་ཁྱེད་རང་ཚོས་འདི་བྱེད་ཀྱི་འདུག་བ་ཟེར་ནས། ངས་ཁྱོད་ནང་པ་སྐྱིད་ཐག་ཆོད་རེད་ལབ་ཀྱི་ཡོད། ད་ལྟ་འཛམ་བུ་གླིང་ཡོངས་གྲགས་ནང་ལ་འཚེ་བ་བྱེད་མ་བྱེད་ཟེར་མཁན་དེ་མི་གཞན་ལ་འཚེ་བ་བྱེད་མ་བྱེད་ཤེས་དགོས་རེད་མ་གཏོགས་ཀྱི་ སོ་སོ་སོ་འཚེ་བ་བྱེད་མ་བྱེད་ཟེར་སྐད་ཆ་ཁོ་ན་བཤད་མཁན་མེད་པ་ཞིག་ལབ་རེད། སོ་སོ་འཚེ་བ་བྱེད་མ་བྱེད་ཟེར་ནང་ཆོས་ཉམས་ལེན་བྱེད་མཁན་གཏིང་ཟབ་པོ་ཐོག་ནས་བྱམས་སྙིང་རྗེ་དང་བསམ་བློ་མ་གཏིང་ཟབ་པོ་ཐོག་ནས་བཏང་ན་ཨ་ནི་དེ་འདྲའི་སྐད་ཆ་ཅིག་བཤད་དགོས་རེད་མ་གཏོགས་ཀྱི་ཡོངས་གྲགས་ཀྱི་རྒྱལ་སྤྱིའི་ཁྲིམས་ནང་ལ་འཚེ་བ་བྱེད་མ་བྱེད་ཟེར་མཁན་དེ་གཞན་དག་འཚེ་བ་བྱེད་མ་བྱེད་བཤད་དགོས་རེད། ཁྱེད་ད་ཁྱེད་རང་ཚོ་དཀར་དགོས་ས་ང་ཚོ་ལ་འཚེ་བ་བྱེད་མཁན་རྒྱ་མི་ལ་མ་དཀར་བྱས་ནས་ང་ཚོ་བོད་པས་དེ་སོ་སོ་སྲོག་རྩ་ཆེན་པོ་བློས་བཏང་བ་དེ་ཡང་འགྲིག་ཡོད་མ་རེད་ཟེར་སྣང་བ་སྐྱིད་པོ་ཐག་ཆོད་རེད་ཟེར་ང་རྒྱག་རེས་བརྒྱབ་མྱོང་དྲང་པོ་བཤད་ན། དེ་བྱེད་དུས་ད་ལྟ་དེ་ལྟ་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་ཆོས་ཕྱོགས་རེད་ཀྱི་བསམ་བློ་བཏང་བ་ཡིན་ན། ཅིག་ད་དེ་ལ་བརྟེན་ནས་ང་ཚོ་སྲོག་དེ་ལས་སླ་པོ་སྲོག་བཏང་དགོས་རེད་ཟེར་དེ་ངས་ཡང་ལབ་ཀྱི་ཡོད་མ་རེད། ད་དེ་སྲོག་རྩ་དཔེ་མ་སྲིད་རྩ་ཆེན་པོ་རེད། དེ་ཡིན་ན་ད་ལྟ་ཁོ་རང་ཚོ་རུ་ཡིན་ན་དཔེ་ཉི་མ་གཅིག་མ་རེད་གཉིས་མ་རེད་རྒྱུན་རིང་པོ་བསམ་བློ་དང་འཆར་གཞི་བསྒྲིགས་ཨེ་ནི་སྤྱི་པའི་དོན་དག་དང་བོད་པའི་ཆོས་དང་རིག་གཞུང་ཉམས་འགྲོ་གི་ཡོད་པ་དང་དེ་འདྲ་སྐུ་མདུན་བཀའ་སློབ་དང་དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་སྡོམ་བརྒྱབ་ནས་རང་སྲོག་བློས་བཏང་ཆོག་ཅིག་རེད་འདུག་བ། དེ་འདྲ་བྱེད་དུས་དུས་ཚོད་ངས་དངོས་གནས་དྲང་ནས་ཅིག་བདེ་ནས་བདེ་བར་འགྲོ་གི་རེད་བསམ་གྱི་ཡོད་རེད། གང་ཡིན་ཟེར་ན། བསམ་བློ་ཡག་པོ་བཏང་ན་མི་ཚེ་ཤི་ཡས་རེད་བ་ང་ཅི་མ་གཏོགས། ད་ཤི་ལུགས་ཤི་སྟངས་འདྲ་མི་འདྲ་རེད་བ། དེ་དུས་ད་ཁོ་རང་སྤྱི་པ་རང་གི་བསམ་བློ་བཏང་ནས་བོད་པའི་ཆོས་དང་རིག་གཞུང་ལྷག་པར་དུ་ཆོས། དཔེ་ཆ་ནང་ལ་ཡིན་ན་ཆོས་ཀྱི་དོན་དུ་སྲོག་གཏོང་བ་ཞེས་སྐད་ཆ་ཡོད་རེད། ཆོས་ཀྱི་དོན་དུ་སྲོག་གཏོང་བ་ཞེས་དེ་འདྲས་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་ཀྱི་སྐབས་ལ་ཡང་ཨ་ནི་ཅིག་ཚོང་པ་500་ཡིན་ན་ཅིག་ནང་ལ་མི་ནག་མདུང་ཐུང་ཟེར་མཁན་དེ་ཅིག་ཡོད་པའི་སྐབས་ལ་ཁོས་ཀྱི་ཚོང་པ་500་དེ་གྱད་ཚང་མ་བསད། ཨ་ནི་རྦད་དེ་གླིང་ཕྲན་ནང་ཕྱིན་ནས་ཅིག་གསེར་དང་དངུལ་དེ་ག་རེ་རག་ན་ཁོ་རང་ཟ་ཡའི་བསམ་བློ་བཏང་སྟེ་སངས་རྒྱས་བཅོམ་ལྡན་འདས་སྐུ་མཆེད་སྔ་མ་དེ་མཁྱེན་ནས་མི་ནག་མདུང་ཐུང་བསད་རེད་ཟེར་དེ་འདྲས་ཡོད་རེད། དེ་theoretically speaking རེད་བ། དེ་འདྲས་བྱེད་དུས་དུས་ཚོད་རིགས་དེ་ཁོ་ཀུན་སློང་དང་དུས་ཚོད་ཐག་ཆོད་མེད་དང་དེ་རག་ལས་ཀྱི་རེད་མ་གཏོགས་ཀྱི་ག་རེ་ཟེར་དགོས་རེད། སྤྱིར་བཏང་ཆོས་ཕྱོགས་དང་ཆབ་སྲིད་ག་རེ་ཐོག་ལ་ཡིན་ན་སྤྱི་པ་ལ་བསམ་བློ་བཏང་མཁན་དང་བློས་བཏང་ཆེན་པོ། དེ་འདྲ་བྱས་འདུག་དངོས་གནས་སྐྱེ་བ་ཡག་པོ་ལེན་གྱི་རེད་བསམ་འདུག་ང་ནི་དེ་འདྲ་བྱེད་དུས་ང་ཚོ་གིས་འདི་སྐྱེ་བ་བཟང་པོ་ཅིག་ལ་ལེན་སྨོན་ལམ་རྒྱག་ཡས་གལ་ཆེན་པོ་རེད་བ། ལགས་སོ། ཆོས་དབྱིངས་འོད་ཟེར་ལགས་ཀྱིས་ད་ད་ལྟ་ཞལ་ཆེམས་འདི་ད་ཕལ་ཆེར་ད་ང་ཚོ་བོད་པ་ཚང་མ་ཡིས་གཟིགས་ཡོད་རེད། ཆོས་དབྱིངས་འོད་ཟེར་ལགས་ཁྱེད་རང་གིས་ད་ཁོ་རང་གི་ཞལ་ཆེམས་འདི་ནས་ད་ཁྱེད་རང་གིས་སོ་སོ་གི་གོ་བ་བླང་ཡ་རེད། སྡོམ་རྒྱག་ཡ་རེད། བསླབ་བྱ་ལེན་ཡ་ག་རེ་ཞིག་འདུག་བསམ་གྱི་འདུག་ལགས། ལགས། ད་དེ་ད་སྐར་མ་ཉུང་ཉུང་ཅིག་གི་ནང་ལ། ཚེ་སྲོག་གཏོང་འགྲོ་ཡོད་དུས་ཙམ་པ་ལ། དེ་འདྲ་གི་སྡོམ་ཆེན་པོ་བརྒྱབ་ཤར་བ། ནང་། ད་སྐད་ཆ་གཅིག་དེ་ཁོ་རང་གི་སྡོམ་དེ་སྐྱབས་མགོན་རིན་པོ་ཆེ་མང་གཙོ་གནང་བ་སྐོར་དེ་གཅིག་བརྒྱབ་འདུག་གཉིས་དེ་ང་ཚོ་དཀའ་ངལ་དེ་ག་རེ་བྱས་ནས་ཡོད་རེད་ཟེར་ན། དཀའ་ངལ་ད་དཀའ་ངལ་ཚང་མ་གང་ནས་ཡོང་དགོས་རེད་ཟེར་ན་རང་བཙན་མེད་ཚེ་ཡོང་བ་རེད་ཟེར་ཁོ་རང་སྡོམ་གཅིག་དེ་བརྒྱབ་པ་རེད། སྡོམ་གཉིས་དེ་མ་འོངས་པ་ང་ཚོ་ག་རེ་བྱེད་རེད། ཆིག་སྒྲིལ་གྱི་སྒང་ནས་ང་ཚོའི་དཀའ་ངལ་དེ་སེལ་དགོས་རེད་ཟེར་དེ་སྡོམ་དེ་བརྒྱབ་པ་རེད་བ། ཨ་ནི་ཁོ་རང་གི་སྐད་ཆ་དེ་འདྲ་བཤད་ཡོང་དུས་ཙམ་པ་ང་ད་ནམ་རྒྱུན་ཁོ་རང་ཡིད་དེ་འདྲ་ཡོད་དུས་ཙམ་པ་ད་ནམ་རྒྱུན་ག་རེ་ཟེར་ང་དེ་ལབ་ཟེར། ནམ་རྒྱུན་ཁོ་ད་འཐབ་རྩོད་ད་བསམ་བློ་སློབ་སྦྱོང་ལ་ཅིག་རེད་བ། ཨོ་དེ་སྤྱིར་བཏང་ཚད་མཐོ་རེད། ཡིན་ནའི་ད་ང་ཚོ་ཅིག་ཡི་གེ་འབྲི་ཡ་སློབ་སྦྱོང་དང་ཅིག་ཡོད་ར་དེ་དེ་སུ་སྐྱོ་བོ་ཡོད་རེད་གོ། ཨ་ནི་ཁོ་རང་ནམ་རྒྱུན་སྐད་ཆ་གཅིག་བཤད་ཀིར་སྐད་ཆ་གཅིག་བཤད་ཀིར་ད་ང་ཚོ་ད་ཁོ་ནམ་རྒྱུན་ཆོབ་ལངས་བསྡད་ཉེ་རེད། ང་ཚོ་ཆོབ་འགྲོ་ཚོར་གོ་རེད། ད་དེ་ཆོབ་རེད་མི་འདུག་དེ་རང་ད་དེ། ཁོ་ནམ་རྒྱུན་ག་རེ་ཟེར་གི་རེད་ཟེར་ན་དེ་ཟེར་གི་རེད། དེ། བོད་རང་བཙན་འཐབ་རྩོད་པ་ཚང་མ་ཡི་གེ་ཤེས་དགོས་མ་རེད་ད་ཟེར་གི་རེད། ཁྱེད་ཚོས་ད་ལྟ་ཡི་གེ་འབྲི་ཧར་ད་བར་དུ་བྱས་རེད། སང་ཉིན་དམག་རྒྱག་ག་འགྲོ་ཉིན་དང་པོ་ང་འགྲོ་བ་རེད་ད་ཟེར་གི་རེད། དེ་ཡིན་དུས་ཚང་མ་དངོས་གནས་དེ་ད་ལྟ་དེ་ཁོ་དེ་ནམ་རྒྱུན་ང་ཚོ་ཆོབ་འགྲོ་ཚོར་འདུག་ལོ་རྒས་གི་འདྲ་ལབ་བསྡད་གི་ལབ་བར་ད། ཡིན་ན་ད་དེ་རིང་ཁོ་པས་ལག་བསྟར་བྱས་བཞག་རྒྱུ་རུ་ཆགས་འདུག་ཁོ་དེ་ཆོབ་དེ་ལངས་ནས་རྒྱུན་རིང་པོ་ཞུ་རེད་ད། ད་ང་ཚོ་ད་དཔེ་རྙིང་པ་རྙིང་པ་རེད། དེ་ཁོ་གི་དེ་རུ་སྒུག་ཡོད་ན་འགྲོ་བསམ་འདུག་ཅིག་དམག་ཅིག་རྒྱག་ཡག་གི་ཅིག་གོ་སྐབས་འགྲོ་ཡོད། ཅིག་སྒུག་སྒུག་སྒུག་ད་དམག་རྒྱག་ཡག་གོ་སྐབས་ད་ཁྱོན་ནས་མི་འདུག་བསམ་ནས་ཨ་ནི་ཐག་བཅད་བཞག་ན་བསམ་འདུག་ལགས་སོ། ལགས་སོ། ད་དེ་ནས་བརྩོན་འགྲུས་ལགས་རུ་ཆ་བཞག་ན་དུས་རྒྱུན་དུ་ནས་ད་བོད་དོན་ཐོག་ལ་ཡ་ལས་འགུལ་མང་པོ་ཞིག་སྤེལ་གནང་གི་ཡོད་རེད། ལྷག་པར་དུ་དམིགས་བསལ་གྱིས་ད་གཞོན་སྐྱེས་ཁྲོད་ལ་མར་ཕེབས་ནས་ད་ཁོ་རང་ཚོ་ལ་གོ་རྟོགས་སྤེལ་དང་ལས་འགུལ་མང་པོ་ཅིག་སྤེལ་གནང་གི་ཡོད་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་འདྲ་བོ་ཅིག་གཟིགས་པ་ཡིན་ན་ད་ཚང་མ་ཧང་སང་སེམས་པ་སྐྱོ། ཁོང་ཁྲོ་ཟ། ད་རྒྱ་མི་ལ་ཁོང་ཁྲོ་ཟ་ཡ་ཡིན་ནའི་རེད། ད་ཅིག་ཁོ་རང་གི་བློས་གཏོང་འདི་ལ་ཡ་རྗེས་སུ་ཡི་རང་གནང་ཡ་ཡིན་ནའི་རེད། ཡང་ཕངས་པོ་ད་ཕངས་པོ་ཡི་དཔེ་རེད་བ། དེ་འདྲ་འདྲ་བོ་ཅིག་གི་ཚོར་བ་མང་པོ་ཞིག་འགྲོ་དུས་ད་ཁོ་རང་གི་ཞལ་ཆེམས་འདི་ད་ཚང་མ་གིས་གོ་ཡོང་དུས་ད་དམིགས་བསལ་གྱི་ལོ་གཞོན་པ་རེད། ད་ག་ནང་བཞིན་ད་བོད་མཐོང་མ་མྱོང་མཁན་གྱི་འདི་གའི་ལ་ཡ་འདི་གི་ཤུགས་རྐྱེན་ག་འདྲ་འདྲ་བོ་ཅིག་ཐེབས་ཀྱི་རེད། ཁོ་རང་ཚོས་ཀྱི་ད་ད་ལྟ་ཁོ་རང་གི་ལས་འགུལ་འདི་དང་ཞལ་ཆེམས་འདི་ནས་བསླབ་བྱ་ག་རེ་འདྲ་བོ་ཅིག་བླང་དགོས་རེད་དགོངས་ཀྱི་འདུག་སྤྱིར་བཏང་ང་ཚོ་བོད་པའི་གཞོན་སྐྱེས་ད་མི་རབས་གསུམ་པ་བརྩིས་པ་ཡིན་ན་ད་ང་ཚོ་འདྲ་ད་མི་རབས་གཉིས་པ་ཆགས་འགྲོ་གི་རེད། ང་ཚོ་ཕ་མ་བོད་ནས་ཡོང་པ་རེད། ང་ཚོ་རང་གིས་ད་བོད་མཐོང་མྱོང་ཡོད་མ་རེད། བྱས་ཙང་ད་ ད་ལྟ་མི་རབས་གསུམ་པ་འདི་ད་སློབ་གྲྭ་ལ་ཡོད་རེད། མཐོ་རིམ་སློབ་གྲྭ་སླེབས་བསྡད་ཡོད་རེད། ཁོང་ཚོ་ལ་ཡ་ཅིག་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། བོད་པ་ཡིན་ལབ་པ་གང་ཞིག་ལ་བོད་ལ་བསྡད་མྱོང་བའི་གི་མྱོང་ཚོར་ཅིག་དང་དྲན་ཤེས་ཅིག་ཡོད་མ་རེད། བོད་པ་ཡིན་ལབ་ཀྱི་ཡོད་རེད། བོད་ལ་འགྲོ་ཆོག་གི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། འདི་ག་ལ་ཡ་རྒྱ་ནག་གི་དཔལ་འབྱོར་དང་ཆབ་སྲིད་དང་འདི་དབང་ཆ་ཆེན་པོ་ཡིན་པའི་རྐྱེན་གྱིས། ད་རྗེས་མ་ང་ཚོའི་མ་འོངས་ཕུགས་བསམ་ག་འདྲ་འདྲ་ཅིག་ཆགས་ཡོང་བསམ་པའི་གི་སེམས་ཁྲལ་ཡོང་ཡས་ཀྱི་གནས་སྟངས། ད་བོད་པའི་ཆོས་དང་རིག་གཞུང་ལབ་ཡོང་དུས། སྐྱེ་ས་ཕྱིའི་ལུང་པ་ལ་སྐྱེས། སློབ་སྦྱོང་དེ་མང་པོ་ཅིག་ད་ཕྱིའི་སྐད་ཡིག་སྦྱངས། ཨ་ནི་བོད་པ་ཡིན་པའི་གི་ངོ་ཤེས་ལས་དཀའ་ངལ་ཡོད་དེ་ངེས་ཀྱི། ཅིག་སེམས་ཁྲལ་ཞུ་བྱེད་དགོས་ཡ་གི་གཞོན་སྐྱེས་ཁག་ཅིག་ད་ང་ཚོའི་བར་ལ་ཡོད་རེད་ད། ད་འདི་འདྲའི་ཅིག་གི་གནས་བབ་འདི་འདྲའི་ཅིག་ལ། ལྷག་པར་དུ་ད་འཛམ་གླིང་ཁྱོན་ཡོངས་ཀྱི་རྒྱ་མི་མཉམ་དུ་ཚོང་བརྒྱབ། ཨ་ནི་བོད་པའི་འཐབ་རྩོད་ལབ་ན་ཧ་ལམ་ད་ཡ་མེད་བཏང་པའི་གི་གནས་སྟངས་འདི་འདྲའི་ཅིག་ད་གཞོན་སྐྱེས་ལ་ཡ་དཔེ་སེམས་སྡུག་ཡོད་རེད། འདི་འདྲའི་ཅིག་ལ་ཡ་ཨ་ནི་བློ་དགའ་རང་བཙན་གྱིས་རང་ལུས་མེར་སྲེག་བྱས། ཨ་ནི་འབོད་སྒྲ་དེ་ལ་ཡ་ང་ཚོ་རང་བཙན་བྱེད་དགོས་རེད་ཅེས་ཅེས་ལབ་ཡོང་དུས། ད་དེ་བོད་པའི་གཞོན་སྐྱེས་ལ་སྙིང་སྟོབས་ཆེན་པོ་ཞེ་པོ་འཁྱེར་དགོས་ཡ་གི་དུས་ཚོད་ཅིག་སླེབས་བསྡད་ཀྱི་ཡོད་རེད། དུས་ཚོད་འདི་འདྲའི་ཅིག་ལ་ལམ་སང་རྒྱག་བྱས་མཆོང་བྱས་རྒྱུག་ཡས་སྐད་ཆ་མ་རེད། དུས་ཚོད་འདི་འདྲའི་ཅིག་ལ་ད་དངོས་གནས་ཁོ་རང་བོད་པའི་ཆོས་དང་རིག་གཞུང་གི་ས་བོན་གྱི་ཐོག་ནས་ར། སྙིང་རྗེ་ཀུན་ཏུ་བསླངས་པའི་གི་ཨ་ནི་འཐབ་རྩོད་ལ་ཡ་ད་ངས་འཐབ་རྩོད་ནང་ལ་སོ་སོ་སློབ་སྦྱོང་བྱས་ནུས་པ་གོང་འཕེལ་བཏང་། ཨ་ནི་འཐབ་རྩོད་ནང་ལ་ཡ་ག་འདྲས་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་དགོས་འདུག་བོད་པའི་རང་བཙན་འཐབ་རྩོད་ཀྱི་ལམ་བུ་འདི་མདུན་ལ་ག་འདྲས་སྐྱེལ་དགོས་ཀྱི་འདུག་དེ་འདྲས་ཀྱི་བསམ་བློ་བཏང་ཡས་ཀྱི་དུས་ཚོད་ཅིག་རེད་བསམ་གྱི་ཡོད། དེ་རིང་ཞོགས་ཀས་ཕ་གིའི་གཞོན་སྐྱེས་ཁག་ཅིག་ལ་ཡ་བཀའ་མོལ་ཞུ་ཡས་བྱུང་། ད་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ཅིག་འཐབ་རྩོད་གཞན་པ་མང་པོ་ཡོད་རེད། དམག་རྒྱབ་བསད་རེས་བཏང་བྱེད་ཀྱི་ཡོད་རེད། བོད་པའི་འཐབ་རྩོད་འདི་ནང་ལ་ག་རེ་དགོས་ཀྱི་འདུག་ཟེར་ན། བོད་པའི་གཞོན་སྐྱེས་ཀྱི་སློབ་སྦྱོང་དྲག་དྲག་བྱེད་དགོས་ཀྱི་འདུག་འཛམ་བུ་གླིང་ཁྱོན་ཡོངས་ཀྱི་ཅིག་སློབ་སྦྱོང་དང་གནས་ཚད་ལ་དཔག་པའི་ཕ་མ་ཡིན་ནའི་སློབ་སྦྱོང་སྤྲད་ཡ་ལ་འགྲོ་སོང་ག་རེ་ཡིན་ནའི་འཛེམ་མེད་བྱས་ནས་བཏང་བྱས། རྩེད་མོ་རྩེ་ཡ་དང་སྐྱིད་པོ་བཏང་ཡ་མེད་པ་བྱས། སློབ་སྦྱོང་རང་བྱེད་དུ། རྒྱལ་སྤྱིའི་གི་ཁྲིམས། ཆབ་སྲིད་ཀྱི་འགྲོ་སྟངས་འགྲོ་ལུགས། ཚན་རིག་ཡིན་པ་ཡིན་ནའི་དུས་མཐུན་མཚོན་ཆ་སློབ་སྦྱོང་ཡིན་པ་ཡིན་ནའི་དེ་འདོད་པ་ཡོད་ན་དེ་ཡན་ཆད་ནས་སྤྲད་བྱས། གང་ཅི་བོད་པའི་མི་རིགས་ཀྱི་མི་རིགས་ལ་ཡ་ད་ལྟ་མ་འདང་པའི་སློབ་སྦྱོང་དང་ཤེས་ཡོན་དང་རྒྱལ་སྤྱིའི་གི་འབྲེལ་ལམ་འདི་རེད་བ། འདིའི་ནུས་པ་དེ་ཡར་སྤར་བྱས། ཨ་ནི་ང་ཚོ་གྲངས་འབོར་གྱི་ཐོག་ནས་ཉུང་ཉུང་ཡིན་པ་ཡིན་ནའི་ཏག་ཏག་ཁ་གཏད་བཅག་ཐུབ་ཡ་ཅིག་ཨི་སི་རལ་རྒྱལ་ཁབ་འདི་ཚོ་ལྟ་དང་། རྒྱལ་ཁབ་ཆུང་ཆུང་ཅིག་ཨ་ནི་ཁ་ཆེ་རྒྱལ་ཁབ་མང་པོ་ཅིག་གི་མཐའ་དཀྱིལ་དུ་བསྡད་ཡོད་རེད་དེ། དཔལ་འབྱོར་གྱི་ནུས་པ། ཤེས་ཡོན་གྱི་ནུས་པ། རྒྱལ་སྤྱིའི་ནང་གི་འབྲེལ་བ། ཚོང་། དཔལ་འབྱོར། ག་ཚོད་ནུས་པ་ཆེན་པོ་འདུག་བྱས་ཙང་ང་ཚོ་འདི་དཔེ་བཟང་པོ་ཅིག་གི་ཐོག་ནས་བོད་པའི་གཞོན་སྐྱེས་ཀྱི་སྙིང་སྟོབས་འཕར་མ་ཅིག་དང་སེམས་ཤུགས་གསར་བ་སྐྱེད་ཐུབ་པའི་གི་འདི་འདྲའི་གི་དུས་ཚོད་ཅིག་རེད་བསམ་གྱི་ཡོད། ལགས་སོ། ལགས་སོ། ད་ད་ལྟ་ང་དྲི་བ་རྗེས་མ་དེ་དགེ་བཤེས་ལགས་ལ་ཕུལ་གྱི་ཡིན། ད་དགེ་བཤེས་ལགས་ཁོ་རང་གིས་ད་ཞལ་ཆེམས་ནང་ལོགས་ལ་གཙོ་བོ་ང་ཚོ་ད་བོད་རང་བཙན་སྐོར་ལ་གསུངས་ཡོད་རེད། ད་ག་ནང་བཞིན་གཅིག་སྒྲིལ། ད་ང་རང་ཚོ་གཅིག་སྒྲིལ་དེ་བྱེད་དགོས་དཔེ་གལ་ཆེན་པོ་ཡིན་པ་དང་དེ་འདྲས་ཅིག་གསུངས་ཡོད་རེད། ད་ང་རང་ཚོ་བོད་པའི་ངོས་ནས་ད་ཆོས་ཕྱོགས་ཀྱི་ཐོག་ནས་གསུངས་པ་ཡིན་ནའི་རེད། ཆབ་སྲིད་ཀྱི་ཐོག་ནས་གསུངས་པ་ཡིན་ནའི་རེད། སོ་སོའི་གི་ད་མི་མཐུན་པའི་ཆ་དེ་བློས་བཏང་ནས་ཕར་གཅིག་སྒྲིལ་མཉམ་དུ་བྱེད་ཡས་ལ་ད་ཁོ་རང་གིས་གསུངས་པ་ནང་བཞིན་དེ་འདྲས་ཅིག་ཡོང་ཡས་ལ་ང་ཚོས་ག་རེ་གནང་ཐུབ་རེད་དགེ་བཤེས་ལགས། དེ་བྱེད་ཡས་ལ་གལ་ཆེན་པོ་དང་པོ་སོ་སོ་མི་ཡིན་པ་དེ་ཤེས་དགོས་རེད། ང་ཚོ་དྲང་པོ་བཤད་ན་མི་ཡིན་པ་དང་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ད་ནམ་རྒྱུན་ངའི་གཏམ་བཤད་ནང་ལ་ད་མང་པོ་བཤད་ཚར་རེད་དེ། མིའི་ཁྱད་ཆོས་ག་རེ་ཡོད་ཟེར་ན་གཅིག་སྐེ་དེ་ལངས་ནས་འགྲོ་ཐུབ་ཡིན། ལག་པ་གཉིས་ཕི་རི་བྱས་ནས་འགྲོ་ཐུབ་ཡས་ཤིག་འདུག་བ། དེ་ལག་པ་གཉིས་དེ་སེལ་ཕི་དང་པར་རྒྱབ་ཡས་དང་དེ་འདྲའི་དོན་དག་མ་རེད་བ། ལག་པ་གཉིས་དེ་ཧག་བྱས་ནས་འཆམ་མཐུན་བྱས། ཤེག་བཏང་ཡས། གང་ཅི་འཆམ་མཐུན་བྱས་ཀྱི་སྐད་ཆ་རེད། ཆིག་སྒྲིལ་སྐད་ཆ་དེ་ནས་སླེབས་འདུག་བ། མིའི་ཁྱད་ཆོས་ཐུན་མོང་མ་ཡིན་པ་གཅིག་ག་རེ་ཟེར་ན་སྐད་ཆ་བཤད་ཐུབ་ཡས་དེ་རེད། སྐད་ཆ་བཤད་དེ་ཇ་འཁྱེར་ཤོག་ཁ་ལག་འཁྱེར་ཤོག་ཟེར་དུས་འཆམ་འཆམ་འགྲོ་གི་ཟེར་དེ་དོན་དག་མ་རེད་གཙོ་བོ། སྐད་ཆ་བཤད་དེ་ག་རེ་ཟེར་ན་དཀའ་ངལ་ཅིག་བྱུང་ན། ད་ང་རང་གཉིས་ལ་དཀའ་ངལ་ཅིག་འདུག་ད། བཀྲ་ཤིས་ལྷ་མོ་ང་རང་གཉིས་དཀའ་ངལ་ཅིག་འདུག་ད། བྱས་ཙང་དཀའ་ངལ་དེ་ད་ང་གཉིས་སེལ་ཐུབ་དུས་མ་བསྡད་དེ་རིང་དུས་ཚོད་བཟོས་ང་གཉིས་སྐད་ཆ་བཤད་ནས་སངས་དགོས། དེ་མིའི་ཁྱད་ཆོས་རེད། དུད་འགྲོ་ཡིན་ན་སྟག་དང་སེང་གེ་འདྲ་བོ་ཅིག་མ་འཆམ་པ་ཡིན་ན། ད་ང་གཉིས་འཆམ་གི་མི་འདུག་བ། མར་བསྡད་ནས་སྐད་ཆ་བཤད་དགོས་ཟེར་ཡོད་མ་རེད། སྐད་ཡོད་མ་རེད་བ། ལེང་ཝེཇ་ཡོད་མ་རེད་བ། མི་དེ་ད་ག་རེ་བྱེད་ཅིག་ག་ཅིག་ཆོམ་ཚོ་སྲིད་ཤུགས་ཆེ་ན་འདི་ཟེར་ཡས་མ་གཏོགས་ཡོད་མ་རེད། ད་མི་དེང་སང་དེ་འདྲ་ཅིག་འདུག་འཛམ་བུ་གླིང་ནང་། ལམ་སང་རྦད་དེ་དེའི་སྒང་ལ་ཀླད་པ་བེད་སྤྱོད་བཏང་ནས་རྡུལ་ཕྲན་མཚོན་ཆ་བཟོས། མེ་སྒྱོགས་བཟོས། མི་བསད་རྐྱང་རྐྱང་ཅིག་བཟོས་ནས་ད་འཛམ་བུ་གླིང་འདི་དེང་སང་རྦད་དེ་ཞེད་སྣང་ཚ་པོ་དང་སེམས་སྐྱོ་པོ་ཞེ་པོ་ཅིག་བཟོས་བཞག་འདུག་བ། འོ་ད་དེ་སྐུ་མདུན་ཡང་སྲིད་ཌའི་ལོག་དགོས་རེད། ནེ་གོ་ཤི་ཨེ་ཤན་རྒྱ་མི་མཉམ་དུ་ང་ཚོ་བཤད་བསྡད་དགོས་རེད་བ། ད་དེ་རྒྱ་མི་དང་དེ་ཚོ་ང་ཚོ་སྡུག་པོ་དེ་འདྲས་བཏང་མཁན་གྱི་རྒྱ་མི་མཉམ་དུ་ཌའི་ལོག་ནེ་གོ་ཤི་ཨེ་ཤན་བྱེད་དགོས་ཀྱི་ཡོད་ན། ང་ཚོ་ནང་ཚོགས་ལ་དེ་འདྲས་ཀྱི་སྐད་ཆ་བཤད་མ་འདོད་འདི་ཁ་ཁ་བསྡད་སྡོད་དགོས་ཡས་ཀྱི་གནས་ཚུལ་ག་རེ་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ཡོད་རེད། ད་དེ་ས་ཆ་མང་པོ་ནང་ལ་ཚོགས་པ་གཅིག་ཚོགས་ཚོགས་ལ་གཞན་དག་ཡོང་གི་མེད་ལབ་བྱས་ནས་བསྡད་བསྡད་མཁན་ཡོད་རེད། ད་དེ་ཚོ་རིགས་དེ་ང་ཚོས་བསམ་བློ་ཡག་པོ་ཞིག་བཏང་ནས་རེད་པ། འགྱུར་བ་བཏང་ཡས་དཔེ་གལ་ཆེན་པོ་རེད། ག་རེ་ཟེར་དགོས་རེད། ཅིག་དགྲ་དེ་ཁ་གཏད་བཅག་དགོས། ད་ལྟ་བརྩོན་འགྲུས་ཀྱིས་གསུངས་པ་ནང་བཞིན་རེད། ཁོ་དགྲ་དེ་ཁ་གཏད་བཅག་དགོས་ཡོད་ན་ཡོན་ཏན་ཡོད་པའི་ཐོག་ནས་ཁ་གཏད་བཅག་དགོས་རེད་མ་གཏོགས་ཀྱི་གྲི་དང་མེ་མདའ་གི་ཁ་གཏད་བཅག་ཡས་ང་ཚོ་འགྲོ་གི་ཡོད་མ་རེད། ང་ཚོ་ནུས་པ་ཡོད་ན་ཡང་དེ་ཆོས་དང་མཐུན་པ་ཅིག་མ་རེད། ཡ་རབས་སྤྱོད་བཟང་དང་མཐུན་པ་ཅིག་མ་རེད། རེད་བ། དེ་བྱེད་དུས་འདི་བྱས་ན་ཁོ་རྒྱ་མི་བྱེད་སྟངས་དང་ང་ཚོ་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་འདི་མགོན་པོ་ཀླུ་སྒྲུབ་ཀྱི་གསུང་ནང་ལ་ད་ནི་ཞོགས་ཀས་ངས་གཞོན་སྐྱེས་ཚོ་ལ་དྲངས་ཡིན། དགྲ་བོ་ཟིལ་གནོན་འདོད་པ་ཡིས། བདག་ཉིད་ཡོན་ཏན་གྱིས་བསྟོད་ཀྱིས། དགྲ་བོ་འདི་ཟིལ་གནོན་དགོས་འདུག་ན་སོ་སོ་ཡོན་ཏན་གྱིས་བསྟོད་དགོས་རེད་མ་གཏོགས་ཀྱི་ཕར་ཕྱོགས་གནོད་སེམས་ངན་པས་ཅི་ཞིག་བྱ། གནོད་སེམས་ངན་པ་དེ་འདྲའི་ཁ་རྗེ་ང་རྒྱལ་ཕྲག་དོག་བྱས་བསྡད་ན་དེ་ནི་བདག་གནོད་དགྲ་ལ་མིན་ཟེར། འདི་སོ་སོ་ལ་གནོད་ཀྱི་རེད། དགྲ་ལ་གནོད་ཀྱི་མ་རེད་ཟེར་ལབ་རེད་བ། ང་ཚོ་འདི་ཞེ་པོ་ངར་ཁ་བྱས་ན་ཁོ་ཚོ་ཧ་གོ་ར་གོ་གི་མ་རེད། ང་རང་ཚོ་འདི་ཁོང་ཁྲོ་ཟ་སྡུག་གྱོང་རེད་བ། ད་དེ་འདྲས་ཀྱི་དེ་བས་ནང་ཆོས་ནང་ལ་ཡིན་ན་རེད། ཡ་རབས་སྤྱོད་བཟང་ཐོག་ནས་ཡིན་ན་དེ་འདྲས་ཀྱི་བློ་སྐྱེད་མང་པོ་ཞེ་པོ་ཅིག་ལེན་ཡོད་རེད། དེ་ཚོ་ང་ཚོ་ད་ཅིག་བྱས་ཙང་བོད་པའི་ཆོས་དང་རིག་གཞུང་སྦྱང་དགོས་རེད་ཟེར་རྒྱུ་མཚན་དེ་འདྲས་རེད། དེ་འདྲས་ཡིན་དུས་གཅིག་དེ་རེད། གཉིས་ནས་ད་གལ་ཆེ་ཤོས་གཅིག་ད་ལྟ་ཁྱེད་རང་གི་དྲི་བ་འདི་ནང་ད་དྲི་བ་བཏང་ཡོད་མེད་གང་མ་ལྟོས་པ་ངས་འདི་གཅིག་གི་གནས་ཚུལ་ཐབས་སྡུག་པོ་དང་འདྲ་མི་འདྲ་ག་རེ་ཅིག་བྱུང་བ་ཡིན་ན་ཡང་ད་གང་ཅི་སེམས་ཤུགས་ཟེར་དེ་རྩ་བ་ཉིད་ནས་ཆག་ཡ་ཡོད་མ་རེད། དཔེར་ན་ང་ཚོས་ད་ལྟ་ཧོབ་དེ་སྒང་ལ་བསམ་བློ་ཞེ་དྲག་མ་བཏང་དུས་རྒྱ་མི་སྟོབས་ཆེན་པོ་ཞེ་པོ་འདུག་བ། ད་དེ་ང་ཚོ་ལ་ལུང་པ་ཡང་མེད། ག་འདྲས་ཁ་གཏད་བཅག་ཐུབ་རེད་ཟེར་གི་འདུག་བ། ཟེར་གི་འདུག་བ། རྒྱ་མི་སྟོབས་ཆེན་པོ་དེ་འདི་རེད། གསོབ་རྐྱང་རྐྱང་རེད། ཉི་མ་རྟག་པར་ཞེས་གསར་འགྱུར་ནང་ཐོན་གི་འདུག་བ། ད་ཁོ་རང་ཚོ་གི་དཔེ་དེ་དབང་ཆ་འཐབ་རྩོད་བྱས་ནས་འདི་མ་ཤོར་ཚར་ཤག་འདི་བཙོན་ཁང་བླུགས་ཚར་ཤག་འདི་ཕུད་ཚར་ཤག་ཟེར་རྟག་པར་འགྲོ་བསྡད་ཀྱི་འདུག་བ། དེ་བྱེད་དུས་དཔེ་དེ་སྐད་ཆ་དེ་ལམ་སང་གོ་ཡོང་གི་རེད། ད་ཤི་ཚར་ཤག་འགྱེལ་ཚར་ཤག་བསད་ཚར་ཤག་ཟེར་དེ་གོ་ཡོང་གི་རེད། དེ་འདྲ་གི་ཁོ་རང་གི་དཔེ་དེ་ང་ཚོ་དབྱིན་ཇི་ནང་ལ་ཡིན་ན། You know, digging their own graves. སོ་སོ་གི་རོ་སྦས་ས་དེ་སོ་སོ་བྲུས་བསྡད་ཡོད། དྲང་པོ་བཤད་ན། དེ་བྱས་བསྡད་དུས་ཁོ་ག་དུས་ཡིན་ན་ཅིག་གྲ་མ་འགྲིག་ཅིག་དང་མགོ་ལོག་ཆགས་ཡས་ཀྱི་ད་དེ་འདྲ་ཆགས་ཡས་ཀྱི་སྨོན་ལམ་དེ་རྒྱབ་ཀྱི་ཡོད་མ་རེད་དེ། ཁོ་རང་བཞིན་གྱིས་དེ་ཆགས་འགྲོ་རེད། ཨེ་ནི་ད་ལྟ་དཔོན་པོ་འཛམ་བུ་གླིང་ནང་ལ་དཔོན་པོ་ཡ་མེད་གང་བྱུང་མང་བྱུང་བྱས་བསྡད་མཁན་གྱི་དབང་ཆ་ལོག་པ་བེད་སྤྱོད་བཏང་བསྡད་མཁན་དེ་ཚོ་ཡང་དཔེ་དེ་ཉི་མ་ཁ་ཤས་ནང་ལ་ད་ཤི་ཚར་ཤག་ཟེར་སྐད་ཆ་གོ་ཡོང་གི་རེད། ཁོ་ཚོ་ཤི་འགྲོ་རུ་འགྱུར་བ་མེད་པ་མ་རེད། ད་གལ་ཆེ་ཤོས་ག་རེ་ཟེར་ན། དེ་འདྲའི་འགྱུར་བ་ཅིག་ཕྱིན་པའི་སྐབས་ལ། ང་ཚོ་གོ་སྐབས་ཅིག་རག་པའི་སྐབས་ལ་ང་ཚོ་གོ་སྐབས་དེ་ཟིན་ཐུབ་ཀྱི་རེད་པས། ལས་རིགས་འདྲ་མི་འདྲ་ནང་ལ་ལས་ཀ་བྱེད་ཡས་ཀྱི་ང་ཚོ་མི་གི་ཡོན་ཏན་འདང་གི་རེད་པས། ད་ནི་ཁྱེད་རང་གསུངས་བསྡད་དེ་རེད། རེད་བ། དེ་ཚོ་ཚང་མ་ད་ལྟ་གྲ་སྒྲིག་ནས་བྱས་ནས་མི་ལ་ཕར་སྐྱོན་བརྗོད་བྱས་ཏེ། ལྷག་པར་དུ་རྒྱ་མི་ལ་སྐྱོན་བརྗོད་བྱས་ཏེ་ཐོབ་ཐང་ཡོད་རེད། བཤད་དགོས་རེད་དེ། དེ་གཅིག་པུ་གི་དཀའ་ངལ་གཅིག་ཀྱང་སེལ་གི་མ་རེད། སོ་སོ་ལ་ཡོན་ཏན་མེད་ན། མི་ལ་རྐྱང་རྐྱང་ག་ཟེར་རེད། ཡང་ན་དཔེ་སློབ་དཔོན་པད་མ་འབྱུང་གནས་ཀྱི་བཀའ་ཐང་ནང་ལ། པད་མ་བཀའ་ཐང་ནང་ལ་ཡོད་རེད། རང་ཉིད་ག་ཟེར། ག་རེ་ཟེར། ག་རེ་ཟེར། སྐད་ཆ་འདི་འདྲས་ཡོད་རེད་ད། གང་ཅི་མི་སུ་ལ་ཡིན་ན་ཅིག་རེད་འདི་དགོས་ན། ཡག་པོ་བྱེད་དགོས་མ་རེད། ལག་གཡོག་ཟེར་མཁན་དེ་འཁོར་གི་རེད་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་དེ། དཔེ་དེ་དཀའ་ལས་བརྒྱབ་ན་ང་ཚོ་ཚང་མ་མི་རེད་བ། ནུས་པ་ཡོད་རེད་བ། དཀའ་ལས་རྒྱབ་གི་ཡོད་མ་རེད། ད་དྲང་པོ་བཤད་ན་ཐ་ན་ཞོགས་ཀས་ངས་ལབ་པས་བྱུང་། སྤྱིར་བཏང་མི་གི་དཀའ་ངལ་འདི། མ་རིག་པ་འཁོར་བའི་ནང་ཆོས་ནང་ལ་ཡིན་ན་མ་རིག་པ་འཁོར་བའི་རྩ་བ། ད་མ་ཤེས་ནས་བྱུང་རེད་ཟེར་གི་རེད། དེ་དངོས་ཡོད་གནས་ཚུལ་རེད་བ། དེ་ཚང་མ་མ་ཤེས་ནས། ད་དེ་སྒང་ངས་སྣོན་པ་ཅིག་བརྒྱབ་ནས། མ་ཤེས་པ་དང་དེ་སྒང་ལ་མ་བྱས་པ་ཟེར་གི་འདི་རེད། གང་ལ་གང་འཚམ་ཅིག་ང་ཚོས་ཤེས་ན་ཡང་དེ་སང་ཉིན་བྱེད་དགོས། གནངས་ཉིན་བྱེད་དགོས། ལོ་རྗེས་མ་བྱེད་དགོས་ཟེར་ནས་ལག་ལེན་ཁྱོན་ནས་མ་བསྟར་ནས། རེད་བ། ང་ཚོ་མི་ཚང་མ་ལ་བལྟས་དུས་བསམ་བློ་ཡག་པོ་དང་དེ་ང་ཚོ་བོད་པའི་སྤྱི་པའི་དོན་དག་ལ་དེ་འདྲས་བྱེད་དགོས་འདུག་བ། སྐད་ཡིག་སྲུང་སྐྱོབ་ལ་དེ་འདྲས་བྱེད་དགོས་འདུག་བ། རིག་གཞུང་སྲུང་སྐྱོབ་ལ་དེ་འདྲས་བྱེད་དགོས་འདུག་ཟེར་བསམ་བློ་འཁོར་གི་རེད། འཁོར་ནས་ད་ལག་བསྟར་བྱེད་དགོས་དུས། མཚམས་རེ་ནི་མཐུན་རྐྱེན་མ་འདང་ནས་ཆགས་ཀྱི་ཡོད་རེད། མཚམས་རེ་ཅིག་མཐུན་རྐྱེན་མ་རེད། སོ་སོ་བྱེད་ཆོག་ཆོག་བྱས་ན་སང་རྐྱང་གནངས་རྐྱང་བྱས་ཏེ། སང་རྐྱང་གནངས་རྐྱང་བྱས་ཏེ་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ཛ་དྲག་ཡོད་པའི་གི་བསམ་ཚུལ་དེ་འཁོར་གི་ཡོད་མ་རེད། ད་ཛ་དྲག་མེད་ན་ད་ལྟ་བློ་དགའ་བཟོ་རུ་དེ་རང་སྲོག་དེ་སྲོག་བློས་བཏང་གི་མ་རེད་བ། བསམ་བློ་བཏང་མཁན་ཅིག་གིས་ཛ་དྲག་ཡོད་པ་དེ་ཤེས་ཀྱི་ཡོད་རེད་བ། རེད་བ། ད་བསམ་བློ་མ་བཏང་དུས་སོ་སོ་དེ་ཟ་ཡི་འཐུང་ཡི་ནི་ཡོད་རེད། རེད་བ། དེ་ནི་ཕར་ཕྱོགས་ཀྱི་གནས་ཚུལ་ནི་གཅིག་གིས་ཤེས་ཀྱི་ཡོད་མ་རེད། དེ་ནི་ཛ་དྲག་མེད་པ་ཅིག་རེད་འདུག་ཟེར། ཨ་ནི་ཉི་མ་སྐྱེལ་ནས་བསྡད་བསྡད་ཡོང་གི་ཡོད་རེད་བ། བྱེད་དུས་དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་གི་ཉི་མ་རྟག་པར་ཞིག་བོད་ནང་ལ་གནས་ཚུལ་ག་རེ་བྱུང་གི་འདུག་རྒྱ་མི་གི་གདུག་རྩུབ་ལག་བསྟར་ག་རེ་བྱེད་ཀྱི་འདུག་རྟག་པར་ཤེས་ཡས་དེ་གལ་ཆེན་པོ་རེད། དཔེར་ན་ང་རང་གི་བཟོ་འདྲ་བ་ཡིན་ན་སྔོན་མ་དཔེ་དེ་ལྟར་རྙོག་དྲ་ཆེན་པོ་ཡོང་གི་སྐབས་ལ་ཞོགས་ཀས་སྔ་པོ་ནས་ལངས་ནས་གསར་འགྱུར་ག་རེ་ཐོན་ན་འདི་ལམ་སང་དཔེ་དེ་པི་རིན་ཊི་བྱས་ཕྱི་ལོགས་ལ་སྦྱར་འདི་འདྲ་བྱེད་དགོས། ཤེས་ཡོན་དོན་དག་ལ་མི་གི་འདི་དཔེ་གལ་ཆེན་པོ་རེད། ཨ་ནི་གཅིག་གཅིག་ལ་བཏང་། འདི་ད་ཨིན་ཇི་ནང་ལ་ཡིན་ན་ཨ་ཝེར་ནེ་སི་ཟེར་གི་འདུག་བ། ཨོ་དེ་ཚོ་དཔེ་གལ་ཆེན་པོ་རེད། ད་སྐད་ཆ་མང་པོ་རེ་ཆགས་སོང་། འདི་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་ད་ལྟ་སྐུ་ལུས་མེར་སྲེག་ཕུལ་ཏེ་ང་ཚོ་ད་ཉེ་ཆར་ང་ཚོ་ད་འཛམ་གླིང་གང་ས་ལ་ཡོད་པའི་བོད་པ་དེ་ཚོས་ཀྱིས་སྤྱི་ཟླ་7པའི་ཚེས་1ཉིན་མོ་དེ་ལ་རྒྱ་ནག་གིས་ད་ལྟ་ད་བོད་མི་རིགས་རྩ་མེད་བཏང་ཡ་རང་ལ་དམིགས་པའི་གི་ད་མི་རིགས་མཉམ་བསྲེས་དང་དེ་འདྲའི་ལ་དམིགས་པའི་གི་ཁྲིམས་གསར་པ་དེ་ལག་བསྟར་བྱེད་བཞིན་པ་ད་བྱེད་འགོ་བཙུགས་པ་དེ་ལ་ང་ཚོས་ངོ་རྒོལ་ད་བྱེད་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་དུས་ཚོད་ཅིག་ལ་བཏང་བསྡད་དུས་ག་ལ་ད་བརྩོན་འགྲུས་ལགས་ཀྱི་ངོས་ནས་ད་ལྟ་ཁོ་རང་གིས་སྐུ་ལུས་མེར་སྲེག་ཕུལ་བ་འདི་དང་ད་འདི་དུས་ཚོད་ཅིག་ར་ཆབ་སྲིད་ཀྱི་གནད་འགག་དང་འདི་གཉིས་བར་ལ་འབྲེལ་བ་ག་འདྲ་འདྲ་བོ་ཅིག་གཟིགས་ཀྱི་འདུག་འབྲེལ་བ་ཅིག་ཏན་ཏན་འདུག་བསམ་གྱི་འདུག་ར། དེ་འདྲའི་གི་ཨ་ནི་ཁྲིམས་ངན་པ་ཅིག་རྒྱ་ནག་གཞུང་གིས་སོ་སོའི་གི་འདོད་པ་དང་བསྟུན་པ་ཨ་ནི་བོད་ལ་ཡ་བཙན་པོ་དབང་ཡོད་བྱས། འདི་འཛམ་གླིང་ཁྱོན་ཡོངས་ལ་ཡ་ཁྱབ་བསྒྲགས་བྱས། ཨ་ནི་འདིའི་སྒང་ལ་ཨ་ནི་བཙན་པོ་དབང་ཡོད་ཀྱིས་བོད་ཙམ་མ་ཡིན་པ། རྒྱ་ནག་གིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཤར་ཏུར་ཀི་སི་ཐན་སོག་པོ་ནང་སོག་ཨ་ནི་རྒྱ་ནག་གིས་དུས་རྒྱུན་ལབ་པ་ནང་བཞིན་ག་ས་མི་རིགས་རྣམ་གྲངས་56ཡོད་ལབ་དགོས་རེད་བ། འདིའི་སྒང་ལ་ད་དུང་ཐོས་པ་ད་ཧམ་པ་ཆེ་དྲགས་ནི་རྒྱ་ནག་གི་ས་མཚམས་ཕྱི་ལོགས་ལ་ཡོད་པའི་འདི་ཚོའི་ལས་ཨ་ནི་ཁོ་རང་གི་ཁྲིམས་འདི་དང་འགལ་ཡོད་ན་ཨ་ནི་ཁྲིམས་རྩོད་བྱེད་ཀྱི་ཡིན་ཟེར་བྱས་ད་ཧམ་པ་ཚ་དྲགས་རེད། ད་འདི་ལ་ཡ་འཛམ་གླིང་རྒྱལ་ཁབ་སུ་གང་ཅིག་གིས་ལན་རྒྱག་གི་མི་འདུག་ག་རེ་བྱས་ནས་རེད། ཚང་མས་ཀྱིས་རྒྱ་མི་མཉམ་དུ་ཚོང་རྒྱབ་བྱས་ཁེ་ཕན་སྒྲུབ་བསྡད་ཡོད་ར། བྱས་ཙང་འདི་ག་ལ་འོར་སུ་ཡིན་ནའི་འདི་ལྕགས་སྲིན་དགོས་ཡས་ཀྱི་གནས་སྟངས་ཅིག་རེད། ཡིན་ནའི་བློ་དགའ་རང་བཙན་གྱིས་དུས་ཚོད་འདི་འདྲའི་ཅིག་ལ་ཡ་རང་ལུས་མེར་སྲེག་བྱས་རེད་མ་གཏོགས། ཁོ་རང་གིས་སྡོམ་རྒྱབ་པའི་སྐབས་ལ་ད་ཅི་ཆོས་དབྱིངས་འོད་ཟེར་གྱིས་ལབ་སོང་། སྡོམ་རྒྱབ་པའི་སྐབས་ལ་ང་ཚོ་རང་བཙན་བྱེད་དགོས་རེད། ག་ཅི་ཁོས་ག་རེ་གཏོང་དགོས་ཟེར་ན་རང་བཙན་བྱེད་ན་མ་གཏོགས་ད་ང་ཚོ་མུ་མཐུད་བྱས་གནས་སྟངས་འདི་འདྲའི་དཔེ་ཁག་པོ་རང་ལྷག་ཡས་རེད་ཤག་ང་ཚོ་དམིགས་ཡུལ་ཆེན་པོ་ཁོ་རང་རང་བཙན་རང་བྱེད་དགོས་རེད་ལབ་པས་འདི་མཇུག་སྡོམ་འདི་ལ་ཡ་ད་ག་རང་བཤད་ཀྱི་འདུག་ག་བྱས་ཙང་དུས་ཚོད་འདི་འདི་འདྲའི་གི་ཨ་ནི་རྒྱ་ནག་གི་བཙན་པོ་དབང་ཡོད་ཀྱི་ཨ་ནི་ཁྲིམས་འཆར་གསར་བ་ལག་བསྟར་བྱས་པའི་སྐབས་ལ་རེད་ཤག་ཡིན་ནའི་ཁོ་རང་གི་ལམ་སྟོན་ཡ་འདི་ལ་ད་རང་བཙན་བྱེད་དགོས་རེད་ཟེར་བྱས་དེ་འདྲའི་གི་ཨ་ནི་ཁ་ཆེམས་བཞག་ད་ཁ་ཆེམས་བྱས་པ་བཞག་པ་དེ་ད་ང་ཚོ་ཚིག་མཛོད་ལ་མར་སླེབས་ཡོང་དུས་ཚིག་ད་ག་རང་དཔེ་གསལ་པོ་མཐོང་གི་འདུག་བ། རང་བཙན་བྱེད་དགོས་རེད་ཟེར་ལབ་ཀྱི་འདུག་ང་བརྩོན་འགྲུས་ལགས་ལ་མུ་མཐུད་ནས་བཀའ་འདྲི་ཞུ་ཆོག་པ་ཞིག་འདི་ག་ལ་ཡང་དགེ་བཤེས་ལགས་དང་ཆོས་དབྱིངས་འོད་ཟེར་ལགས་ནས་ཁ་སྣོན་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན་ར། ད་ད་ལྟ་འདི་སྔོན་ལ་རྣམ་པ་གཉིས་ཀྱིས་གསུངས་སོང་། ཁོ་རང་གི་ད་ཁོ་རང་གི་ཚེ་སྲོག་ཤོར་བ་དེ་ད་ཧང་སང་ཡང་ཕངས་པོ་རེད་དེ། ཡིན་ནའི་ཁོ་རང་གིས་སྤེལ་བ་འདི་ཆོད་སེམས་བརྟན་པོ་འཆར་གཞི་འགྲིག་པོ་ཁོ་རང་གིས་ག་བ་གནད་ལ་འཁེལ་བ་བྱས་ནས་ལས་འགུལ་འདི་ས་ཚིགས་དང་ཚང་མ་བདམས་ཡས་དེ་ལ་བལྟས་པ་ཡིན་ན་དཔེ་ད་ཁོ་རང་གིས་གནད་ལ་འཁེལ་བ་གི་ལས་འགུལ་ཅིག་སྤེལ་རེད་གསུང་གི་འདུག་ད་ཁོ་རང་གིས་བློས་གཏོང་དེ་འདྲ་ཅིག་གནང་གྲུབ་རོ། ད་ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ངོས་ནས་ཁོ་རང་གི་བློས་གཏོང་དེ་འཕྲོ་བརླག་མ་འགྲོ་ཡས་ལ། ད་འདི་གི་འདི་སྒང་ལ་ང་རང་ཚོ་གི་ད་སྣོན་པའི་ཤུགས་རྒྱག་དགོས་ར། འོ་འདི་ག་འདྲ་ཞིག་བྱེད་དགོས་རེད། ག་རེ་བྱེད་ན་དྲག་ག་ཡོད་རེད་དགོངས་ཀྱི་འདུག་ཡང་ན་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཀྱི་ད་ཡང་གོ་སྐབས་ཅིག་ཟིན་དགོས་ར། ཁོ་རང་ཚོ་གོ་སྐབས་ག་འདྲ་འདྲ་བོ་ཅིག་ཟིན་ཡས་ཡོད་རེད། 2017གྱི་ལོ་ལ་ད་ལྟ་དཔའ་བོ་ཆོས་དབྱིངས་ཀྱིས་རང་ལུས་མེར་སྲེག་བྱས་པའི་སྐབས་ལ། འཆར་གཞི་དང་འགྲོ་སྟངས་འགྲོ་ལུགས་ཚང་མ་འགྲིག་པོ་ཞེ་པོ་ཅིག་ཧ་ལམ་འདྲ་བོ་འདྲ་བོ་བྱེད་ཀྱི་འདུག་ག་ནས་རང་ལུས་མེར་སྲེག་བྱེད་མཁན་གྱི་མང་ཆེ་སུ་གང་ལ་མ་ལབ། སོ་སོ་རང་གི་གསང་བའི་ཐོག་ནས་འཆར་གཞི་བཀོད། ཨ་ནི་དོན་དག་འགྲུབ་པ་བྱེད་ཀྱི་འདུག་བ། དཔའ་བོ་ཆོས་དབྱིངས་རང་ལུས་མེར་སྲེག་བྱས་ཡ་དེ་2017རེད། ང་ཡིན་ན་སོ་སོ་གི་སྤུན་ཀྱག་འགྲོ་གི་ཡོད། མཐའ་མ་ཉི་མ་དགུ་ཨ་ནི་སྨན་བཅོས་བྱས་ནས་མཇུག་སྡོམ་དེ་ལས་ལྡི་ལི་ལ་ཡ་རང་སྲོག་སྐུ་གྲོངས་པ་དེ་འདྲ་བྱུང་སོང་བ། བློ་དགའ་གིས་རང་ལུས་མེར་སྲེག་བྱས་ཡ་འདི་ལ་པར་སྒྲིག་སྟངས་ལྟ། འགོ་བཙུགས་དུས་ནས་པར་ག་བ་སྒྲིག་དགོས་འདུག་པར་ཆས་ག་བ་བཞག་དགོས་ཀྱི་འདུག་ཨ་ནི་མཐའ་མ་ཕ་གིའི་རྒྱལ་ས་དེ་རི་ས་དེ་ཡས་ག་བ་རེད་འདུག་པར་ནང་ལོགས་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མ་དེའི་པར་ནང་ལ་དཔེ་མངོན་གསལ་དོད་པོ་བྱས་དེའི་རང་གི་མདུན་ལ་ཡ་ཨ་ནི་རང་ལུས་མེར་སྲེག་བྱས་པའི་གི་རྣམ་པ་དེ་དཔེ་གསལ་པོ་ཅིག་གྲ་སྒྲིག་རེད་འདུག་ད་དེའི་ཐོག་ནས་ད་ང་ཚོ་ད་མུ་མཐུད་བྱས་གནས་བསྡད་མཁན་ང་ཚོ་བོད་རིགས་ཡོད་ནས་ག་རེ་བྱེད་དགོས་འདུག་ཨ་ནི་རྒྱལ་སྤྱིའི་ངོས་ནས་ང་ཚོ་ག་རེ་སྒྲུབ་དགོས་འདུག་ལབ་པའི་སྐབས་ལ། གཅིག་ཁོ་རང་གི་ཁ་ཆེམས་དེ་གལ་ཆེ་ཤོས་རེད། ཁ་ཆེམས་དེ་ང་ཚོ་ལག་ལེན་བསྟར་དགོས་རེད། ཁ་ཆེམས་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་དགོས་རེད། དམངས་གཙོ་ང་ཚོ་ལག་བསྟར་བྱེད་ཡས་ཀྱི་གོ་སྐབས་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱེད་ཤོག་ནང་ལོགས་ལ་ཡ་དེ་དབྱེ་འབྱེད་ཀྱི་ཆབ་སྲིད་རྩ་བ་ཉིད་ནས་མ་བྱེད། འདི་ཡིན་པ་སོང་ཙང་། ད་ང་ཚོ་སྤྱི་ཚོགས་ནང་ལོགས་འདི་འདྲས་འདི་འདྲས་ཅིག་ཁོ་ཤོག་ཁག་གཉེན་ཤོག་ཁག་ཡིན་ན་རྩ་བ་ཉིད་ནས་མ་ཉན། འདི་འདྲས་ཀྱི་ལན་བཏང་པ་ཡིན་ན་མི་དགོས་ལབ། ཕར་ཤོག་ཚུར་ཤོག་ལབ་ན་འགྲོ་གི་མེད་ལབ། འདི་གིས་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཀྱི་རེད། གཅིག་གི་ཁ་ལོ་སྤུན་ཀྱག་ཐོག་ནས་གཅིག་ཡིན་མདོག་མདོག་ཕ་ཡུལ་གཅིག་པ་ཡིན་ཐོག་ནས་ཡིན་མདོག་མདོག་བྱས། ཡང་གཅིག་གིས་གཅིག་གི་ཤོག་ཁག་གི་ཐོག་ནས་གཅིག་ཁེ་བཟང་འདྲ་ཞིག་རག་གི་ཡོད། མིང་འདྲ་ཞིག་རག་གི་ཡོད་བསམ་པ་ཅིག་རྩ་བ་ཉིད་ནས་མ་བྱེད། རྡོག་རྩ་གཅིག་སྒྲིལ་བྱེད་ཡ་འདི་ད། འདས་པོ་དཔའ་བོ་ཁོ་རང་རང་གི་ཁ་ཆེམས་རེད། ཨ་ནི་མཇུག་སྡོམ་དེ་ལ་རང་བཙན་བྱེད་དགོས་རེད་ཅེས་བྱས་འདི་ལབ་ཤག་དབུ་མའི་ལམ་བྱེད་མཁན་ནི་ཁོ་རང་སོ་སོ་གི་འདོད་མོས་དེ་རེད། ཡིན་ནའི་ད་ལྟ་ཁོ་རང་གི་ལབ་ཡ་དེ་ད་དཔའ་བོ་ཁོ་རང་འགྲོ་མཁན་དེ་གིས་རང་བཙན་བྱེད་དགོས་རེད་ཅེས་བྱས་འོ་འདི་འདྲས་ལབ་ཤག་ད་རྡོག་རྩ་གཅིག་སྒྲིལ་ཟེར་མཁན་དེ་བཙན་བྱོལ་བོད་གཞུང་ཡིན་ན་དབུ་མའི་ལམ་འགྲོ་གི་ཡོད་རེད། ང་ཚོ་ཡང་ཁག་ཅིག་གིས་རང་བཙན་ཡིན་ལབ་ཀྱི་ཡོད་རེད། བོད་གཞོན་ལྷན་ཚོགས་ནས་རང་བཙན་ལབ་ཀྱི་ཡོད་རེད། ཡིན་ནའི་དམིགས་ཡུལ་འདི་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་རེད། ནང་ལོགས་ལ་ཡང་འཁྲུག་པ་རྒྱག་དགོས་ཡ་དང་རྩོད་པ་རྒྱག་དགོས་ཡ་ཡོད་མ་རེད། ལགས་སོ། ལགས་སོ། དགེ་བཤེས་ལགས། ད་ང་འདི་ང་སྣོན་པ་ཅིག་རྒྱག་ཡ་འདུག་དེ། ག་རེ་ཟེར་ན། ད་ལྟ་བརྩོན་འགྲུས་ལབ་པ་ནང་བཞིན་དབུ་མའི་ལམ་ལབ་ཀྱི་ཡོད་ན་འདྲ། རང་བཙན་ལབ་ཀྱི་ཡོད་ན་འདྲ། དེ་ཐབས་ལམ་འདྲ་མི་འདྲ་རེད་མ་གཏོགས་དམིགས་ཡུལ་བོད་པའི་ཆོས་དང་རིག་གཞུང་རང་དབང་ཚང་མ་མེད་པ་ཆགས་ཀྱི་ཡོད་ཙང་དེ་སྲུང་སྐྱོབ་བྱེད་དོན་དག་ད་ཐབས་ལམ་འདྲ་མི་འདྲ་ཅིག་བྱེད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་སྐྱབས་མགོན་རིན་པོ་ཆེ་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས། འཛམ་བུ་གླིང་ནང་ལོགས་ལ་ཡང་ད་ཕན་ཚུན་སྐད་ཆ་བཤད་ནས་འཆམ་མཐུན་གནས་ཡས་ཀྱི་ད་དབུ་མའི་ལམ་སོགས་འདྲ་བོ་ཅིག་ག་བ་ཡིན་ན་དཀའ་ངལ་བྱུང་ན་དེ་གཉིས་ཀ་གཉིས་ཕན་དབུ་མའི་ལམ་ཟེར་ལབ་ཀྱི་ཡོད་རེད་བ། དེ་འདྲ་ཅིག་དགོས་ཀྱི་འདུག་ཟེར་དགོངས་པ་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་ནས་གུ་ཡངས་པོ་ཞེ་པོ་ཅིག་གནང་ནས་དབུ་མའི་ལམ་དེ་དེ་བྱས་ཡོང་དུས་ཐོག་མར་ང་ཚོ་དེ་བ་སྐད་ཆ་དེ་ཚོ་གོ་ཡོང་དུས་ཡ། ད་ང་ཚོའི་བཟོ་འདྲ་ང་བོད་ནས་སྐྱེས་ཀྱོག་རེད། སྡུག་པོ་ཞེ་པོ་དེ་གས་མྱངས་ཡོད་མ་རེད་དེ། གང་ཅི་ད་སོ་སོའི་ལུང་པ་ཆ་ཚང་བཞག་ནང་མི་མཉམ་དུ་བོད་ཡོང་ནས་ཁོ་དེ་འདྲའི་དཀའ་ངལ་ད་མྱངས་ཡོད་རེད། བྱེད་དུས་ད་ང་ཚོ་གི་གོང་ལ་ད་རྒན་པ་དེ་ཚོའི་ནང་ལ་མང་པོ་གཅིག་བོད་དུ་རྒྱ་མི་སླེབས་ནས་ནང་མི་བསད་ནས་ད་ནི་བོད་ཡོང་ཀྱོག་མང་པོ་ཡོད་རེད་བ། དེ་འདྲས་ཀྱི་རྒྱ་མི་ལ་ད་རྒྱ་མི་གདུག་རྩུབ་དེ་འདྲས་བྱས་བཞག་པ་ཅིག་ལ་དེ་མཉམ་དུ་བསྡད་ཀྱི་ཡིན་ཟེར་དུས་བློ་ལ་ཤོང་ཁག་པོ་དེ་འདྲས་ཅིག་རེད་དེ། ཡིན་ན་སྐུ་མདུན་གྱིས་ཕུགས་རྒྱང་རིང་པོ་དགོངས་པ་བཞེས་ནས་དེ་འདྲས་བསམ་བློ་བཏང་། དེ་ལ་བརྟེན་ནས་ནི་ང་ཚོ་ཅིག་གྲོས་མོལ་བྱེད་ཡས་ཀྱི་སྐུ་ཚབ་ཚོགས་པ་མང་པོ་བཏང་བྱས་ཡོད་རེད་དེ། རྒྱ་མི་གིས་དཔེ་དེ་གྲོས་ཚོགས་སྐུ་ཚབ་ཚོགས་པ་དེ་ཚོ་བཏང་དུས་མ་འོས་རྐྱང་རྐྱང་འཁྲབ་ནས་ཁོ་རང་ཚོ་གི་ལེགས་སྦྱར་མང་དག་ཅིག་བཤད། དེ་ནས་བོད་པའི་སྐུ་ཚབ་ཚོ་སྐད་ཆ་ཚིག་གཉིས་གསུམ་ཅིག་བཤད་དུས་ད་ཡང་འདི་གསོལ་ཚིགས་དུས་ཚོད་སླེབས་སོང་། ད་ལྟད་མོ་ལྟ་ཡའི་དུས་ཚོད་སླེབས་སོང་། དེ་འདྲས་རྐྱང་རྐྱང་བྱས་ནས་མགོ་སྐོར་དང་ཧམ་པ་ཡང་ཨ་ནི་ལྟ་སྐོར་ག་པར་འགྲོ་ན་དེ་བ་ལ་གྲ་སྒྲིག་བྱས་ནས། ལྟ་སྐོར་འགྲོ་ས་ཁ་ཤས་ལ་དཔེ་དེ་ཟ་ཁང་གི་གཡས་གཡོན་དེ་བ་ལ་ཨ་ནི་ནམ་རྒྱུན་གྲྭ་པ་ཁྱོན་ནས་མེད་ས་དེ་འདྲའི་གྲྭ་ཆས་གོན་དེ་ག་དེ་འདྲའི་དཔེ་ཆ་རེ་སྐྱོར་ཡར་འགྲོ་མར་འགྲོ་ད་དེ་འདྲ་འཁྲབ་བཞག་པ་ཅིག་ལ་ཧང་སང་ངོ་ཚ་ཡ་ཁྱོན་ནས་མི་འདུག་ཨ། ད་དེ་ང་ཚོ་ཤེས་ཀྱི་ཡོད་ར། ང་ཚོ་ལྐུགས་པ་མ་རེད་པ། ཤེས་ཀྱི་ཡོད་ར། དེ་འདྲ་བྱས་ཡོད་རེད། བྱས་ཡོད་རེད་དེ་ད་ཕར་ཕྱོགས་ནས་ད་བཟང་ལན་ཅི་ག་ཡོད་མ་རེད། ད་དངོས་གནས་བྱས་ན། བསམ་བློ་གཅིག་བཏང་དུས་ལྐུགས་པ་ཞེ་པོ་རེད་ཤག་ལྐུགས་པ་ཨུ་ཚུགས་རང་རེད་ཤག་ད་དངོས་གནས་བྱས་ན། གཉིས་ཕན་དབུ་མའི་ལམ་དེ་སྐུ་མདུན་བཀའ་གནང་ན་ཞེ་པོ་ད་ད་ག་རང་ཆགས་རིང་ཚུར་ལོག་ཤོག་ཟེར་ན། ང་ཟེར་ན་ད་ད་ག་རང་ཐག་ཆོད་ཚར་སོང་། ལས་སླ་པོ་ཞེ་པོ་རེད་འདུག་བ། རེད་བ། ད་ཁོ་ཆ་ཚང་རག་སོང་བ་བོད་ལ། ད་དེ་ཡས་བྱེད་ཤེས་ཀྱི་མ་རེད། དཔེ་ང་རྒྱལ་དང་དཔེ་དེ་དེ་སྤོབས་པ་ཚ་ཐག་ལྐུགས་པ་ལྐུགས་པ་ཆེ་ཐག་ཆོད་ནས། དེ་བྱེད་དུས་ནི་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་ནང་གསུང་གི་འདུག་བ། ད་རྒྱ་མིའི་དཔོན་པོ་མཉམ་དུ་སྐད་ཆ་བཤད་དུས་དཀའ་ངལ་དེ་ག་རེ་ཡོད་ཟེར་ན་ཁོ་ཚོ་ལ་ཁ་འདུག་ཨམ་ཅོག་མི་འདུག་ནག་པོ་ཞེ་པོ་གསུངས་ཡོད་རེད། ཁ་འདུག་ཨམ་ཅོག་མི་འདུག་ཨམ་ཅོག་ཉན་གི་མི་འདུག་ཟེར་འདི་གསུངས་བསྡད་ཡོད་རེད་བ། བྱས་ཙང་ད་ལྟ་རང་ལུས་མེར་སྲེག་འདི་སྐད་ཆ་བྱེད་བྱེད་བསམ་བློ་ཐོངས་ནས་ང་ད་ནང་ཞོགས་ཀས་འདི་འདྲ་བསམས་སོང་། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱི་གུ་ཡངས་འདི་འདྲས་བཏང་ནས་གཉིས་ཕན་དབུ་མའི་ལམ་ཟེར་ནས་ད་དཔེ་ཟེར་འགྲོ་ས་མེད་ན་མ་གཏོགས་ང་ཚོས་བྱས་བསྡད་ཀྱི་ཡོད་རེད། ང་ཚོ་རང་བཙན་གྱི་ལོ་རྒྱུས་ནང་ལ་རང་བཙན་གྱི་ཐོབ་ཐང་ཆ་ཚང་ཡོད་རེད་དེ། ད་དུང་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་ང་ཚོ་ཁྱིམ་མཚེས་རྒྱལ་ཁབ་ཅིག་རེད། ཡག་ན་སྡུག་ན་མཉམ་དུ་བསྡད་དགོས་རེད། མཉམ་དུ་བསྡད་དགོས་པ་གང་ཞིག་ལ་བསད་རེས་གཏུབ་རེས་བྱས་ན་མཉམ་དུ་ཡོང་ངེས་ཡོད་མ་རེད། བྱས་ཙང་གཉིས་ཕན་གྱི་ད་སྐད་ཆ་བཤད་ནས་འདི་བྱས་ན་ཟེར་དགོངས་པ་དེ་འདྲས་བཞེས་ནས་ལན་རྒྱག་གི་མེད་དུས། དེ་ལ་བརྟེན་ནས་ད་ང་ཚོས་ད་ལྟ་དཀའ་ངལ་འདི་འདྲས་ཅིག་འཕྲད་བསྡད་ཡོད་དུས། ད་ཁྱེད་རང་ཚོ་ད་ག་རང་ཡིན་ན་ཨ་ནི་ད་ང་ཚོ་ཁྱེད་རང་ཚོ་ལ་རེ་བ་རྦད་དེ་ཁོ་རང་བརླག་སོང་ཟེར། ད་བྱེད་དུས་ད་ང་ཚོ་ཐབས་ལམ་གཞན་དག་མི་འདུག་ཟེར། ད་སོ་སོའི་དོན་དག་རང་ཐག་རང་གཅོད་ཟེར་ན་རང་བཙན་ཟེར་ན་ད་ག་རང་འགྲོ་ནི་མ་གཏོགས་གཞན་དག་འགྲོ་ས་མི་འདུག་ཟེར་ཡས་ཀྱི། ད་དཔེར་ན་ད་ལྟ་རང་ལུས་མེར་སྲེག་བཏང་མཁན་ཡིན་ན་ཡང་དེ་བསམ་བློ་དེ་འཁོར་ཡོད་རེད། དྲང་པོ་བཤད་ན་དེ་རང་བཞིན་གྱི་འཁོར་ཡས་ཅིག་རེད་འདུག་བ། རེད་བ། ད་ཕར་ཕྱོགས་ནས་ག་ཚད་ཟེར་བྱས་ན་ཡ་མ་བྱས་ན་དེ་ནས་ཐབས་ལམ་གཅིག་མ་གཏོགས་ལྷག་གི་མེད་བ། འོ་དེ་འདྲས་བྱེད་དུས་ཅིག་ད་གང་ལྟར་གལ་ཆེ་ཤོས་དེ་ད་ལྟ་ཁྱེད་རང་གི་དྲི་བ་དེ་ནང་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ཡང་ང་ཚོ་ཉི་མ་ཁ་ཤས་ཅིག་ལ་ཡང་སེམས་ཕམ་འདྲ་བོ་ཅིག་བྱེད། ཡང་སྐད་འབོད་འདྲ་བོ་ཅིག་བྱེད། ད་དེའི་མགོ་སྒུར་གི་རེད་དེ། ཡང་དེ་ནས་འཇའ་ཡལ་འགྲོ་ན་ད་ཅིག་ག་ཕན་གི་མ་རེད། ད་ད་ལྟ་ཁོ་རང་གི་དེ་རང་ལུས་མེར་སྲེག་བཏང་ག་ལ་འོང་གི་ཅིག་གསུང་འཕྲིན་བཞག་བཞག་རྒྱུ་དེ་ཚོ་ཡང་སེ་ཉན། ད་དེ་མིན་པ་གི་དཔའ་བོ་དཔའ་མོ་མང་པོ་གིས་བཤད་བཞག་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ཕྱོགས་བསྡུས་བྱས་བཞག་རྒྱུ་ཡོད་རེད། ཁ་མང་པོ་ཞེ་པོ་ཅིག་ལོ་གཞོན་གཞོན་ཤི་རྒྱུ་དེ་འདྲ་ཡོད་རེད། དེ་ཚོ་གི་གསུང་འཕྲིན་དེ་ཚོ་ཉན། པར་དེ་ཚོ་ཡང་སེ་ལྟ། དེ་ལ་བརྟེན་ནས་ཨ་ནི་སོ་སོ་གི་དུས་རྒྱུན་དུ་ལས་ཀ་ལས་རིགས་ག་རེ་བྱེད་ཀྱི་ཡོད་ན། ད་བོད་པ་དེ་ཚོ་གི་ག་རེ་ཐོག་ལ་ཡིན་ན་འཇོན་གི་འདུག་ཟེར་གྱི་བྱུང་ན་ཨ་ནི་ང་ཚོ་རྒྱལ་སྤྱིའི་སྡིངས་ཆ་རག་གི་རེད། རྒྱལ་སྤྱིའི་སྡིངས་ཆ་རག་ནས་ནི་ག་རེ་ཡིན་ན་བྱེད་ཐུབ་ཀྱི་རེད། ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྡིངས་ཆ་རག་གི་རེད་མ་གཏོགས་གཞན་དག་ང་ཚོ་སྡིངས་ཆ་ཁག་པོ་འདུག་བ། དྲང་པོ་བཤད་ན། དེ་བྱེད་དུས་ད་དེ་ཚོ་རིགས་དེ་ཁོ་ཕུགས་རྒྱང་རིང་པོ་གི་ན་ཚ་འདྲ་བོ་དེ་སྙིང་ལ་འཁྱེར་ནས། ཅིག་མོ་ཊ་རེ་ཅིག་བཏང་གི་ཡིན་ན་ཁོ་ག་དུས་ཡིན་ན་སྣུམ་བླུགས་འཁོར་ལོ་དེ་ཚོ་ཕུ་ཤོར་འདུག་མེད་ལྟ་བྱེད་དགོས་རེད་མ་གཏོགས་ཀྱི་དེ་གཡུག་བཞག་ཉི་མ་གཅིག་འགྲོ་ག་ལང་བ་གཅིག་བཏང་ན་དེ་ཡོང་གི་མ་རེད་བ། མོ་ཊ་ཁོ་ར་རྩ་རྒྱབ་བསྡད་ཀྱི་རེད་བ་དེ་ནི། དེ་བྱེད་དུས་ད་དེ་ལྷག་པར་དུ་ད་ཚོ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་དེ་ག་ཚོད་ཕེབས་ཟེར་ན་དེ་ཞེ་དྲག་གནང་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས་ད་ང་ཚོ་དཀའ་ལས་ཆེན་པོ་ཅིག་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། དེ་བྱེད་དུས་ཚང་མས་རིག་པ་སྒྲིམ། སོ་སོས་བསྐོས་བཞག་པ་གི་འགོ་ཁྲིད་དེ་ཚོ་ལ་བརྩི་མཐོང་བྱེད་རེད་བ། ཡང་ཁོ་མ་འགྲིག་ས་ཡིན་ན་ཁོ་སྐད་ཆ་བཤད་ཡོད་རེད། དེ་འདྲ་བྱས་ནས་གང་ལྟར་ཅིག་བཟང་ཕྱོགས་ལ་ད་ཤུགས་ཆེན་པོ་འགྲོ་ཐུབ་ཡོད་ཅིག་ད་ང་སོ་རུ་ལབ་ན་ཕན་ཐོགས་གང་ཡང་མེད། སྐུ་མདུན་བཀའ་སློབ་ཉན་ད་ནི་དེབ་གཏོང་ན་འདི་བཏོན་ཡོད་རེད། དུས་ཟིན་ནས་ད་ལག་ལེན་བསྟར་ཡས་དེ་གལ་ཆེན་པོ་རེད་ཤག་བསམ་པ་རེ་ཞིག་དྲན་གྱི་འདུག་ལགས་སོ། ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ངོས་ནས་ཁོ་རང་གི་བློས་གཏོང་དེ་འཕྲོ་བརླག་མ་འགྲོ་ཡས་ལ་ཡ་ཆུད་ཟོས་མ་འགྲོ་ཡས་ལ་ག་རེ་གནང་དགོས་ཡོད་མེད་དེ་གས་དེ་གསུངས་སོང་། ད་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ག་རེ་གནང་ཐུབ་ཀྱི་ད་གནང་ཐུབ་ཡས་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོས་ཀྱི་གལ་སྲིད་གནང་པ་ཡིན་ན་ད་དེ་བྱེད་དུས་ཡང་ང་རང་ཚོ་བོད་པའི་གི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ད་ད་ལྟའི་གོ་སྐབས་དེ་བཟུང་པའི་ཐོག་ནས་ག་འདྲ་འདྲ་བོ་ཅིག་ཞུ་ག་རེ་ཞུ་དགོས་རེད། ད་ག་འདྲ་འདྲ་བོ་ཅིག་བྱེད་ན་ཡག་ག་ཡོད་རེད། ད་འདི་ཁོ་རང་གི་བློས་གཏོང་དེ་ད་འཕྲོ་བརླག་འགྲོ་ན་དཔེ་ཕངས་པོ་རེད་བ། འོ་འདི་བརྩོན་འགྲུས་ལགས། ཆུ་ངོས་ལ་གསུང་ཡ་ཡོད་གསུང་། ང་དེ་སྒང་དེ་བསམ་ཚུལ་ཡིན་སོང་བཤད་རོགས་བྱེད། ལགས་ལགས་ཡིན་ད་ཡིན་ཡིན་ད་ཡིན་གསུང་གནང་དང་། ང་ཁྱེད་རང་དུས་ཚོད་ག་ཚོད་ནས་ཞེ་དྲག་ཧ་གོ་མ་སོང་། སྤྱིར་བཏང་ད་ལྟ་ང་ཚོ་དེ་ཕངས་པོ་ལ་ཞུ་བ་རེད་བ། ལགས། ང་བསམ་པ་ལ་ཕངས་པོ་ད་ཆེ་མ་རེད་བསམ་འདུག་རེད་བ། ད་སེམས་པ་སྐྱོ་སེམས་པ་སྐྱོ་རེད། ད་སྤྱིར་བཏང་གཅིག་གི་ཚེ་སྲོག་ཤོར་ན་སེམས་པ་སྐྱོ་གི་རེད་བ། དེ་ལས་ད་གྲོགས་པོ་ནང་མི་ཡིན་ན་དེ་ལས་སེམས་པ་ད་སྐྱོ་གི་རེད་བ། ད་ཅིག་སྙིང་རྗེ་ཟེར་རུ་ད་ཕངས་པོ་རེད་བ་ཟེར་རུ་ཞོ་ར་ངས་ད་ཕངས་པོ་སྙིང་རྗེ་ལབ་དགོས་ས་མི་གཅིག་ད་རེད་བསམ་གི་འདུག་ལགས། ཁྱེད་ན་ཁོ་རང་རྦད་དུ་ཁོ་རང་མི་ཚེ་འདི་འོད་སྟོང་འབར་བའི་མར་མེ་ཅིག་བོད་མི་མང་ལ་ཕུལ་ཡོད་རེད། ད་བོད་མི་མང་ནག་ཁུང་ནང་ལ་ཡོད་རེད་བ། ལགས། ནག་ཁུང་ནང་ལ་འགྲོ་ཡ་གི་འོད་ཐིག་དེ་ད་སྤྲད་ཡོད་རེད། ད་སྤྱིར་བཏང་དང་པོ་ནས་རང་ལུས་མེར་སྲེག་དེ་དང་ད་ང་ཚོ་ད་ང་རང་ཚོ་ཧ་གོ་ནང་གི་དང་པོ་དེ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་རེད་བ་ལགས། ལགས། འོ་དེ་རྗེས་ནས་ད་བོད་ནང་འགྲོ་ཡ་ན་དགེ་བཀྲ་བྷེ་ལགས་རེད་བ། ད་ནི་ད་ཧང་སང་མང་པོ་བྱུང་ཡོད་རེད་བ། ད་དེའི་སྒང་ལ་ད་རུང་སྣོན་པ་གི་འོད་ཐིག་ཅིག་སྤྲད་ཡོད་རེད་ད། བོད་མི་མང་ལ་མི་ཚེ་གང་ཙམ་བོད་མི་མང་ལ་འོད་ཐིག་ཅིག་སྤྲད་དེ་ཚོ་བ་དེ་ཕངས་དགོས་མ་རེད། དེ་སྙིང་རྗེ་སྐྱེ་དགོས་མ་རེད། ད་སེམས་པ་དེ་སྐྱོ་གི་རེད་བ། དེ་གཅིག་རེད་བ། དེ་ནི་ད་ལྟ་ང་ཚོས་ག་རེ་བྱེད་དགོས་རེད་ཟེར་བ་རེད་བ། ག་རེ་ད་ང་ཚོས་ག་རེ་བྱེད་དགོས་རེད་ཟེར། ད་ང་ཚོས་རྒྱལ་སྤྱིའི་སྒང་ལ་བཤད་ཀྱི་ཡོད་ན་རེད། ང་རང་ནང་ཚོ་བཤད་ཀྱི་ཡོད་ན་ང་ཚོ་ལ་གཅིག་གྱུར་གྱི་དམིགས་ཡུལ་ཅིག་དགོས་རེད། གཅིག་གྱུར་གྱི། ག་རེ་བྱས་ན་གཅིག་གིས་གཅིག་བཤད། གཅིག་གིས་གཅིག་བཤད། བཤད་ཡ་ཚང་མ་ཞུ་གཏུག་བྱེད་མཁན་ད་དཔེར་ན་དཔོན་པོ་གཅིག་ལ་ར་ང་ཚོ་བོད་པ་ཁ་ཤས་ཅིག་ཐུག་ན་ར། ང་ཚོ་དམིགས་ཡུལ་མ་འདྲ་བ་ཁ་ཤས་བཤད་གི་རེད། ད་ང་ཚོ་ལ་གཅིག་གྱུར་གྱི་དམིགས་ཡུལ་ཅིག་དགོས་རེད། གཅིག་གྱུར་གྱི་དམིགས་ཡུལ་གཅིག་འདི་སྤུངས་ཐུབ་ན་དེ་ནས་མི་གཅིག་ལ་ར་བོད་པ་10་ཐམ་པ་ཐུག 10་ཐམ་པ་གཅིག་པ་གཅིག་རྐྱང་བཤད་ད་ཅིག་ཉན་ས་ཅིག་ཡོད་རེད། ད་ངོ་མ་ཅིག་ཆོབ་བྱས་ཡོད་རེད། ད་རྒྱ་མིས་སྡུག་པོ་བཏང་སོང་། བོད་དོན་རྒྱབ་སྐྱོར་ཅིག་རྒྱ་མིས་སྡུག་པོ་བཏང་སོང་། གཅིག་བཤད་སོང་གཅིག་བཤད་སོང་། ད་ཡང་རྒྱ་མི་མཉམ་པོ་བསྡད་མཁན་ད་ང་མགོ་འཐོམས་སོང་ཟེར་གྱི་ཡོད་རེད། ད་མཚམས་མཚམས་སྐད་ཆ་གཉིས་གཉིས་དེ་འདྲ་ཆགས་ཏེ་དེ་ཅིག་ཆགས་འདུག་བ། དེ་ནི་ང་ཅིག་བཤད་ཅིག་ད་ང་ད་ཤི་ཉུང་ཉུང་བཤད་ཐེངས་པ་ལས་ཆོག་ལགས་སོ། ད་ང་ཚོ་ཁ་ཚ་དགོས་གཏུགས་ལག་བསྟར་བྱེད་ཐུབ་ཡ་ཅིག་རོགས། ཁ་ཚ་དགོས་གཏུགས་ལག་བསྟར་བྱེད་དེ་རང་རྒྱལ་དར་ཅིག་ནིའུ་ཡོག་ལ་བསྒྲེངས་བཞག་པ་ར་མཉམ་འབྲེལ་རྒྱལ་ཚོགས་སྒོ་ལ། ལགས། དེ་ནམ་ཡང་བསྒྲེངས་ཐུབ་དགོས་ཡ་གི་ལས་འགུལ་ཅིག་ཁ་ཚ་དགོས་གཏུགས་ཀྱི་དཔེར་ན། དེ་ང་ཚོ་ཁ་ཚ་དགོས་གཏུགས་ཀྱི་མགྱོགས་པོ་མགྱོགས་པོ་བྱེད་ཐུབ་ཡ་ཅིག་རེད་བསམ་འདུག་ད་བློ་དགའ་ལགས་ཀྱི་དམིགས་ཡུལ་དེ་རྦད་དེ་ཐག་རིང་པོ་དེ་ང་ཚོས་ད་ལྟ་རང་བྱེད་ཐུབ་ཀྱི་རེད་ཟེར་ན་ཁག་པོ་རེད་བ། ཡིན་ན་དེའི་སྒང་ལ་ང་ཚོ་གཅིག་གྱུར་གྱི་མདུན་སྐྱོད་བྱེད་དགོས་ཡ་དང་། ཁ་ཚ་དགོས་གཏུགས་བྱེད་ཐུབ་དེ་རྒྱལ་དར་དུ་རྦད་བསྒྲེངས་བྱས་མ་ཕབ་མ་དགོས། དེ་ང་ཚོ་མགྱོགས་པོ་མགྱོགས་པོ་བྱེད་ཐུབ་ཡ་ལས་ཀ་ཅིག་རེད་བསམ་འདུག་ལགས་སོ། ལགས་སོ། དེ་ནི་བརྩོན་འགྲུས་ལགས་འདི་ངེད་ཀྱི་དྲི་བ་ད་ག་རང་ཡིན། ང་བསམ་ཚུལ་ལ་ད་ལྟ་རྒྱལ་སྤྱིའི་ནང་ལ་གཅིག་ནས་ད་རྒྱལ་སྤྱིའི་ནང་རྒྱལ་ཁབ་མང་པོ་ཅིག་རྒྱ་མི་མཉམ་དུ་ཚོང་རྒྱབ་ཁེ་ཕན་སྒྲུབ་བསྡད་པ་སོང་ཙང་མང་པོ་ཅིག་ཁ་གྲག་ཐུབ་མི་འདུག་བ། ཨ་ནི་ལྷག་པར་དུ་ཁོང་ཚོ་ལ་ཡ་ཚོང་རྒྱག་པ་མ་ཚད་ཚོང་ལ་བསྙད་དེ། རྒྱ་ནག་ནས་ཨ་ནི་ཐོན་ཁུངས་དང་འཕྲུལ་ཆས་དེ་འདྲ་མ་སླེབས་ན་རྒྱལ་ཁབ་མང་པོ་ཅིག་གིས་སོ་སོའི་གི་འགྲོ་སྟངས་མ་ཤེས་པའི་གི་དེ་འདྲའི་གི་བསྙད་བསྡད་པའི་གནས་སྟངས་དེ་འདྲ་ཆགས་པ་སོང་ཙང་། མང་པོ་ཅིག་ཁ་གྲག་ཐུབ་མི་འདུག་བ། རྒྱ་མི་གིས་རྒྱ་ནག་གཞུང་གིས་ཁ་སང་ད་མི་རིགས་མཐུན་སྒྲིལ་ལབ་པའི་གི་ཁྲིམས་ལག་བསྟར་བྱེད་ཡིན་ལབ་ཡས་འདིའི་ནང་ལ་འཛམ་གླིང་ཁྱོན་ཡོངས་ལ་ཡ་བརྙས་བཅོས་བཤད་པ་ནང་བཞིན་བཀའ་ཅིག་བཏང་ཡོད་རེད། གཞན་པ་དེ་ཚོ་གིས་ཧ་གོ་མ་སོང་མདོག་མདོག་བྱེད་ཀྱི་འདུག་བོད་ནང་ག་རེ་བཏང་ཟེར་ན་ཁོ་རང་ཚོས་ལག་བསྟར་བྱས་པའི་གི་ཁྲིམས་འདི་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡ་ ཨ་ནི་འདི་ལ་འགལ་བའི་གི་གནད་དོན་འདི་འདྲ་བྱུང་པ་ཡིན་ན། རྒྱལ་ཁབ་འདི་ཚོའི་ནང་ལ་ཡོད་པའི་མི་འདི་ཚོ་ལ་ཡ་ཨ་ནི་ཁྲིམས་འཛུགས་བྱེད་ཀྱི་ཡིན། ཉེས་པ་བཏང་གི་ཡིན་ཟེར་ལབ་ཀྱི་འདུག་བ། འདི་འདྲའི་དཔེ་བྱས་ན་རྒྱ་གར་ནང་ལོགས་ལ་ཡ་ཨ་རུ་ན་ཅལ་འདི་རྒྱ་གར་ཆ་ཤས་ཡིན་ལབ་ཀྱི་ཡོད་རེད། རྒྱ་ནག་གིས་ཨ་རུ་ན་ཅལ་འདི་རྒྱ་ནག་རང་གི་ཁོངས་ཡིན་ལབ་ཀྱི་ཡོད་རེད། ཨ་རུ་ན་ཅལ་འདི་ཨ་ནི་དབུ་བརྙེས་པའི་གི་ཉིན་མོ་འདི་ཕྱི་ཟླ་2་པའི་ཚེས་14་ལ་ཡིན་གཅིག་མིན་གཅིག་ཕ་གིའི་ཨ་རུ་ན་ཅལ་རང་ལ་ཡ་རྒྱ་གར་རྒྱལ་དར་སྒྲེང་འཛུགས་ཅིག་བྱེད་ཀྱི་ཡོད་རེད། ད་འདི་རྒྱ་ནག་གིས་ད་ལྟ་ཁོ་རང་ཚོའི་ཨ་ནི་ས་ཆ་རྒྱ་ཁྱོན་ཚང་མ་མེས་རྒྱལ་གོང་བུ་གཅིག་གྱུར་ལབ་པའི་གི་ཁྲིམས་འདི་ལ་འགལ་གྱི་ཡོད་མ་རེད། འགལ་གྱི་རེད་བ། ཨ་ནི་རྒྱ་གར་ལ་ཡ་ཁྲིམས་འཛུགས་ཅིག་བྱེད་ཀྱི་རེད་པས། གཅིག་བྱས་ན་བྱེད་མདོག་ཁ་པོ་མ་རེད། ཡིན་ནའི་བྱེད་ཀྱི་ཡིན་ལབ་པའི་གི་བཀའ་བཏང་པ་ཙམ་གྱིས་རྒྱ་གར་ལ་ཡ་ཉེན་བརྡ་རེད་བ། འདི་མ་ཚད་རྒྱལ་ཁབ་ཚང་མའི་ནང་ལ་ཡ་འདི་ནང་བཞིན་ཉེན་བརྡ་བཏང་ཡོད་རེད། ཡིན་ནའི་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་འདི་ལ་ཡ་དོ་སྣང་དམ་ཟབ་བྱས་མ་སོང་། གཅིག་བྱས་ན་ད་ལྟ་ལམ་སང་ལན་མ་བརྒྱབ་པ་ཡིན་གྱི་རེད། ཨ་རིའི་ནང་ད་ལྟ་གྲོས་ཚོགས་ཚོགས་མི་འགའ་ཤས་ཅིག་གིས་ད་འདི་ཉེན་ཁ་ཆེན་པོ་རེད་ཟེར་བྱས་འདི་ལ་ཡ་རྩད་གཅོད་བཏང་གི་ཡིན། འདི་ག་ལབ་རེད། ཁྲིམས་འདི་ལ་ཡ་ལག་བསྟར་བྱེད་མ་དགོས་པའི་གི་ཨ་ནི་བསམ་བློ་བཏང་གི་ཡིན་ཟེར་བྱས་བགྲོ་གླེང་ཅིག་འགོ་བཙུགས་པ་རེད་མ་གཏོགས་ཅིག་གཞན་པ་སུ་གང་གས་བྱེད་ཀྱི་མི་འདུག་བ། འདི་ཡིན་པ་སོང་ཙང་། ད་ང་ཚོའི་ངོས་ནས་བྱེད་ཐུབ་པའི་ག་རེ་འདུག་ཟེར་ན། འདིའི་ཁྲིམས་འདི་ཨ་ནི་རྒྱལ་ཁབ་ད་ང་ཚོ་བོད་པ་འཛམ་གླིང་ཁྱོན་ཡོངས་ལ་ཡོད་པ་སོང་ཙང་སོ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 འི་རྒྱལ་ཁབ་འདི་ལ་ཁྲིམས་ཀྱི་ཐོག་ནས་གྱོང་གུན་ག་རེ་རག་གི་འདུག་བོད་ལ་དཀའ་ངལ་འཕྲད་འདུག་རོགས་པ་བྱེད་ལབ་ན་ཁག་པོ་རེད། རྒྱལ་ཁབ་དེ་ཚོའི་རང་ནང་གི་ཁྲིམས་ལ་འགལ་གྱི་ཡོད་རེད། ཁྱེད་རང་ཚོའི་ཁྲིམས་སྒང་ལ་ཡ་ཨ་ནི་གནོད་འཚེ་ཡོང་གི་རེད་ལབ་ན་ཨ་ནི་ཁོ་རང་ཚོས་འདིའི་སྒང་ལ་ཡ་ལག་བསྟར་མ་བྱེད་རང་བྱེད་རེད། ནོར་ཝེ། སྦེལ་ཇམ། ཇར་མ་ནི། ཡུ་ཀེ། ཨོ་སི་ཀྲེ་ལི་ཡ། ཉི་ཧོང་། ཁེ་ན་ཌ། རྒྱལ་ཁབ་ག་པར་ཡིན་པ་ཡིན་ནའི་ཚང་མ་ལ་ཡ་ཨ་ནི་ད་ལྟའི་ཁྲིམས་འདི་གི་ཐོག་ནས་ཉེན་བརྡ་ངན་པ་ཅིག་བཏང་ཡོད་རེད། བྱས་ཙང་འདི་ཡིས་ང་ཚང་མས་ཀྱི་ཨ་ནི་རྒྱལ་ཁབ་འདི་ཚོ་ཚང་མའི་གྲོས་ཚོགས་ཚོགས་མི་རེད། ལྷག་པར་དུ་གསར་འགོད་པ་ལ་ཡ་གནས་ཚུལ་མཁོ་སྤྲོད་བྱས་བྱས་ཨ་ནི་རྩོམ་རིག་གལ་ཆེ་དེ་ཚོའི་ནང་སླེབས་ཐུབ་ཡ། གསར་འགྱུར་བརྒྱུད་ལམ་ཁག་གི་མི་ཌི་ཡ་དེ་གི་ནང་ལ་ཡང་བགྲོ་གླེང་གལ་ཆེན་པོའི་ནང་ལ་ཡང་སླེབས་ཐུབ་ཡ། འདི་ཚོ་སྟེང་ང་ཚོས་ཐབས་ཤེས་བྱེད་དགོས་བསམ་གྱི་ཡོད། བྱས་ཙང་འདི་བྱུང་པ་ཡིན་ན་ཨ་ནི་བོད་ལ་གནས་ཚུལ་རྒྱབ་སྐྱོར་བྱས་པ་རེད་ཟེར་བྱས་འདི་ཙམ་མ་ཡིན་པ་རྒྱལ་ཁབ་གཞན་པའི་གི་ཁེ་ཕན་མཉམ་དུ་ཡོད་པ་སོང་ཙང་ཁོ་རང་བཞིན་གྱི་ཁ་གྲག་དགོས་པའི་གི་གནས་སྟངས་ཆགས་ཀྱི་རེད། འདི་ང་ཚང་མས་ཀྱི་བྱེད་ཐུབ་པའི་ཅིག་དང་འདི་ཁ་ཚ་དགོས་གཏུགས་ཀྱི་ལག་ལེན་འཁེལ་ཐུབ་པའི་དེ་འདྲ་ཅིག་རེད་བསམ་གྱི་ཡོད། ལགས་སོ། ལགས་སོ། ད་འདི་ནས་ད་ང་ཚོ་ལས་རིམ་གྱི་ད་དུས་ཚོད་ཀྱི་ཆ་ནས་ཡང་ཞེ་པོ་རིང་པོ་འགྲོ་ཐུབ་ཀྱི་མེད་དུས། ད་དགེ་བཤེས་ལྷག་རྡོར་ལགས་རེད། ཆོས་ཉིད་འོད་ཟེར་ལགས་རྣམ་པ་གཉིས་ནས་ཅིག་ད་མཐའ་སྡོམ་གྱི་ཅིག་གསུང་ཡས་དེ་འདྲ་ཡོད་ན་གསུང་རོགས་གནང་ཞུ་ཡིན། མཐའ་སྡོམ་དེ་སྤྱིར་བཏང་ངས་ནམ་རྒྱུན་ནས་ལབ་བསྡད་དེ་རེད། དཔེར་ན་ང་ཚོ་བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕར་རྒྱུགས་ཤིག་རྟག་པར་སྐད་རྒྱབ་ཀྱི་ཡོད་རེད་བ། དེ་རེད་རེད་བ་ད་ག་རང་། ད་ཡིན་ན་རང་བཙན་གཙང་མ་ཡིན་པའི་ཁུངས་སྐྱེལ་བཅུ་དྲངས་དང་། ལབ་ན་ང་ཚོ་མི་དཀྱུས་མ་མང་ཆེ་ལ་ཕལ་ཆེར་དྲང་ཡས་ཡོད་མ་རེད། བྱས་ཙང་ཉེ་ཆར་ཕྱི་ཟླ་3་པའི་ནང་ལ་ང་ཨོ་སི་ཀྲེ་ལི་ཡ་དང་དེ་བ་ལ་ལྟ་སྐོར་འགྲོ་དུས་སྐབས་ལ་ངས་མང་པོ་བཤད་བྱུང་། ས་ཆ་གཞན་པ་མང་པོ་བཤད་བྱུང་། ད་ང་ཚོ་གཅིག་ག་རེ་ཟེར་ན་ལམ་སང་ལག་བསྟར་བྱས་ནས་བོད་རང་བཙན་ཡིན་པའི་སྒྲུབ་བྱེད་15 20 30་ག་ཚད་ཡོད་ཀྱི་ཡོད་ན་ཤོག་བུ་10 15་ཅིག་ནང་ལ་མང་པོ་མི་དགོས་འདི་བཀོད་ནས་མང་ཚོགས་བོད་པ་ཆ་ཚང་གིས་ག་དུས་ཡིན་ན་བོད་རང་བཙན་དགོས་སྐད་ཆ་བཤད་སོང་ན་ཡང་རང་བཙན་ཡིན་པའི་སྒྲུབ་བྱེད་ཁྲག་ཁྲག་དྲངས་ཡོད་སྐད་ཆ། ཁྱོད་དེབ་མཐུག་པོ་ཀློག་ཤོག་དེ་ན་ཡོད་རེད་ཟེར་ན་དེ་ཕན་གྱི་མི་འདུག་ཀློག་ཐུབ་མི་འདུག་བ། དེ་ང་ཚོ་ཤེས་མཁན་ཚོས་ཀྱི་འདི་བཀྲམ་ནས་དེ་རིགས་བྱེད་དགོས་ཅེས་ངས་ཡང་སེ་མཐོང་གི་འདུག་ཨེ་ནས་གཉིས་ནས་ག་རེ་ཟེར་དགོས་རེད། ད་ལྟ་བོད་སྲིད་སྐྱོང་གིས་ཡར་མར་ཕེབས་དུས་ལབ་ཀྱི་ཡོད་རེད། ཕྱི་རྒྱལ་དཔོན་པོ་མང་པོ་ཅིག་ལ་ཁྱེད་རང་ཚོ་རྟག་པར་ཞིག Tibet is part of China, Tibet is part of China ཟེར་རྒྱ་མིས་ལབ་བསྡད་ཡོད་དེ་ཡིན་ཤག་ཤག་བྱས་ནས་ཁྱོད་ཚོ་དྲངས་བསྡད་ཀྱི་འདུག་འདི་མ་བྱེད། ག་འདྲས་རེད། ཡིན་ལུགས་ཡིན་སྟངས་ག་འདྲས་རེད། Tibet is never part of China. དེ་མིན་པའི་སྒྲུབ་བྱེད་དེ་ད་ལྟ་ང་ཚོ་ཁྲིམས་དཔོན་ཁོས་ཀྱི་Tibet Brief ཟེར་བ། Tibet Brief ཟེར་དེབ་དེ་ཡོད་རེད། བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་ཟེར་དེ་ཚོ་རྒྱ་མི་རང་གི་ཚུར་ཁུངས་གཏན་སྟོན་བཞག་རྒྱུ་རེད། དེ་ཚོ་ད་དཔེ་དེ་གང་ཚོགས་པ་འདྲ་མི་འདྲ་ཚང་མ་གི་གང་འབོད་འབོད་གང་མང་མང་རེད་བ། ཨེ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དེབ་གསར་པ་དེ་ཚོ་རིགས་དེ་དེ་ཚོ་ང་ཚོ་ཞེ་དྲག་ཅིག་ག་རེ་ཟེར་དགོས་རེད། ཕངས་མདོག་ཁ་པོ་བྱས་ནས་ཞེ་དྲག་བཀྲམ་ཐུབ་ཀྱི་མི་འདུག་བ། དེ་མ་བཀྲམ་དུས་ཕར་ཕྱོགས་ཤེས་ཀྱི་མ་རེད་བ། བྱེད་དུས་དེ་ཚོ་ཡང་ང་ཚོ་དམིགས་བསལ་གྱི་ལས་འགུལ་འདྲ་ཅིག་བརྩིས་ནས་དེབ་དེ་ཚོ་སྒེར་གྱི་ཡིན་ན་རེད། སྤྱི་པའི་ཡིན་ན་གང་མང་མང་བཀྲམ་ཐུབ་ཡས་ཅིག་དེ་འདྲས་ད་བཟོ་འགྲོ་བ། ད་དེ་དཔེ་མཚོན་ཙམ་རེད། ད་དེ་མེད་པ་མང་པོ་ཡོང་གི་རེད་བ། ཆོས་ཉིད་ལགས་མཐའ་སྡོམ་ག་རེ་གསུང་ཡ་ཡོད་ན། ད་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་ནང་བཞིན་གྱི་ང་ཚོ་ལ་དཀའ་ངལ་དེ་མང་པོ་ཞིག་ག་པར་འཕྲད་འདུག་ཟེར་ན་རང་བཙན་མེད་དུ་འཕྲད་བསྡད་ཡོད་རེད་བ། དེ་ཡིན་ཙང་མ་མཐའ་ས་ལ་ང་ཚོ་དེ་བོད་མི་རིགས་ལ་རང་བཙན་དགོས་ཀྱི་ཡོད་འདུ་ཤེས་དེ་དང་པོ་དགོས་ཀྱི་རེད། རང་བཙན་དགོས་ཀྱི་ཡོད་འདུ་ཤེས་དེ་མེད་ན་ད་ཆི་གང་ཡོང་མ་རེད་བ། རང་བཙན་དགོས་ཀྱི་ཡོད་འདུ་ཤེས་དེ་ཡོད་ན་ཨ་ནི་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད། གཅིག་བྱས་ན་ཁུངས་སྐྱེལ་བྱེད་དགོས་ས་ད་ང་ཚོ་ཅིག་ཁྲིམས་ཐོག་ནས་ཁུངས་སྐྱེལ་བྱེད་དེ་སླེབས་ཁོ་རང་ཡོད་མ་རེད། ཁྲིམས་ཐོག་ནས་ཁུངས་སྐྱེལ་བྱེད་དགོས་སླེབས་ནས་ཉི་མ་ལ་ང་ཚོ་ལོ་རྒྱུས་ཡོད་རེད། མཁས་པ་ཡོད་རེད། དེ་ཕལ་ཆེར་ལོ་རྒྱུས་ཁུངས་སྐྱེལ་ལ་དེ་མི་འབོར་100%གི་ཁུངས་སྐྱེལ་བྱེད་དགོས་དེ་འདྲ་ཡོད་ཁོ་རང་མ་རེད་བ། དེ་གི་དེ་ལོ་རྒྱུས་ཁུངས་སྐྱེལ་ལ་དེ་མཁས་པ་གི་བྱེད་འགྲོ་གི་རེད། དེབ་གི་བྱེད་འགྲོ་གི་རེད་བ། ཡིན་ན་ང་ཚོ་དེ་ལ་སླེབས་དགོས་རེད། དེ་ལ་སླེབས་ཡ་ལ་ག་རེ་དགོས་རེད་ཟེར་ན། ཁོ་རང་གི་ཁ་ཆེམས་ནང་བཞིན་བོད་རང་བཙན་དགོས་ཀྱི་ཡོད་པའི་འདུ་ཤེས་དེ་བརྟན་པོ་དགོས་ཀྱི་རེད། བོད་རང་བཙན་དགོས་ཀྱི་ཡོད་འདུ་ཤེས་དེ་བརྟན་པོ་ཡིན་ན་གོམ་པ་གཅིག་རྒྱབ་ཐུབ་ཀྱི་རེད། གོམ་པ་རྒྱབ་ཐུབ་ན་ང་ཚོ་ཁུངས་སྐྱེལ་བྱེད་དགོས་ས་ཅིག་སླེབས་ཐུབ་སྲིད་ཀྱི་རེད། དེ་ཉི་མ་ཁུངས་འཁྱོལ་སྲིད་ཀྱི་ཁུངས་འཁྱོལ་གྱི་རེད། ལོ། ལགས་སོ། དེ་ནས་མཐའ་མ་དེ་ལ་ང་བརྩོན་འགྲུས་ལགས་ལ་ཡ་ད་ད་ལན་བློ་དགའ་རང་བཙན་ལགས་ཀྱིས་བསམ་བློ་ད་གཞི་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ནས་ལས་འགུལ་དེ་འདྲའི་གནད་འགག་ཆེན་པོ་ཅིག་སྤེལ་གནང་ཡོད་རེད། དེ་དང་འབྲེལ་ནས་ད་འདི་ང་རང་ཚོ་རྡིབ་ས་དེ་ག་དུས་ནས་རྒྱ་མི་རང་ཡིན་དུས་ག་ལ་དེ་ཡི་བརྒྱུད་ནས་ད་རྒྱ་མི་ལ་ཡ་བརྡ་ལན་འདྲ་བོ་འདི་འདྲ་གང་ཡོད་ན་བསམ། འདི་ཅིག་ག་འདྲ་ཞུ། རྒྱ་མི་ལ་ཡ་བརྡ་ལན་འདི་ད་དཔེ་གསལ་བོ་རེད་བསམ་གི་ཡོད། བློ་དགའ་རང་བཙན་གྱིས་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་ཚོ་ཁྲིམས་ཀྱི་ལག་ཆ་བེད་སྤྱོད་གཏང་གི་ཡོད་ནའི་རེད། དམག་དཔུང་གི་ལག་ཆ་བེད་སྤྱོད་གཏང་གི་ཡོད་ནའི་རེད། བཙན་གནོན་བྱས་པའི་གི་ཨ་ནི་ད་སྒྲོམ་གཞི་ཆ་ཚང་ཅིག་ག་ཚོད་མང་ག་ཚོད་བྱེད་ཀྱི་ཡོད་ནའི་ང་ཚོ་དུས་ནམ་ཡང་བསུབ་ཐུབ་ཀྱི་མ་རེད་ལབ་ཡ་འདི་ཁོ་རང་གིས་རང་ལུས་མེར་སྲེག་བྱས་པ་འདི་རེད། རང་ལུས་མེར་སྲེག་བྱེད་མཁན་མི་གཅིག་རེད་དེ། མི་སྟོང་ཕྲག་ཁྲི་ཕྲག་ས་ཡ་མང་པོ་ལ་ཡ་ཁོ་རང་བཞིན་གྱིས་སེམས་ཤུགས་འཕར་ཡ་དང་སྙིང་སྟོབས་སྐྱེ་ཡ་གི་མེ་ལྕེ་དེ་འབར་ཡོང་གི་རེད། ད་ལྟ་བར་དུ་རང་ལུས་མེར་སྲེག་བོད་ནང་ལ་བྱུང་ཡོད་རེད། བལ་ཡུལ་རྒྱ་གར་ག་བར་བྱུང་ཡོད་ནས་ཁྱོན་བསྡོམས་བརྩིས་པ་ཡིན་ན་གྲངས་ཀ་ཙམ་མ་ཡིན་པ་རང་ལུས་མེར་སྲེག་ད་ག་རང་གིས་འཐབ་རྩོད་གསོ་སྐྱོང་བྱས་ཡོད་རེད། རྒྱུན་རིང་པོ་ཞིག་ལ་ཨ་ནི་བློ་དགའ་རང་བཙན་གྱིས་ད་རང་ལུས་མེར་སྲེག་བྱས་པའི་རྐྱེན་པས་འཐབ་རྩོད་ལ་ཡང་མེ་ཤུགས་གསར་བ་ཞིག་སླེབས་བསྡད་ཡོད་རེད། འདིའི་མེ་ཤུགས་འདི་ང་ཚོ་རྩ་བ་ཉིད་ནས་ཨ་ནི་ག་ལབ་དགོས་རེད། ཡ་མ་བྱས་པ་ཉན་གྱི་མ་རེད། མུ་མཐུད་བྱས་འདི་ལ་ཡང་ཤུགས་སྣོན་བརྒྱབ་ནས་ཁོ་རང་གི་ཁ་ཆེམས་ནང་ལོགས་ནས་དང་པོ། བཙན་བྱོལ་གཞུང་ལ་ཡང་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་རྐྱེན་གྱིས་དམངས་གཙོ་ཡོད་རེད། ནང་ལོགས་ནང་འཁྲུག་མ་བརྒྱབ། རྡོག་རྩ་གཅིག་སྒྲིལ་བྱེད་ཤོག་ང་ཚོ་ལ་རང་བཙན་མེད་པའི་རྐྱེན་གྱིས་ད་དཀའ་ངལ་འདི་འདྲའི་མང་པོ་འཕྲད་བསྡད་ཡོད་རེད། བྱས་ཙང་ང་ཚོ་རང་བཙན་སྒྲུབ་དགོས་རེད་ཅེས་བྱས། འདི་དོན་ཚན་གསུམ་ད་ཁོ་རང་གི་ཁ་ཆེམས་རེད་ཤག་འདི་སྒྲུབ་ཡས་དེ་ལས་སླ་བོ་མ་རེད། ང་ཚོ་ཚང་མས་ཀྱིས་ད་ཅི་དགེ་བཤེས་ལགས་ཀྱིས་ཡང་སེ་གསུངས་སོང་། ང་ཚོའི་ངོས་ནས་ད་སློབ་སྦྱོང་གི་ནུས་པ། མིའི་ནུས་པ། བསམ་བློ། འཆར་སྣང་གི་ནུས་པ་ག་ཚོད་ཚང་མས་ཀྱིས་ཤུགས་བརྒྱབ་བྱས། རྒྱལ་བ་རིན་པོ་ཆེ་བཀའ་སྒྲུབ་སྒྲུབ་ཀྱི་ཡིན་ནའི་ད་ག་རང་རེད། བོད་རྒྱལ་ཁབ་དང་མི་རིགས་གསོ་སྐྱོང་བྱས་ནས་ཨ་ནི་མ་འོངས་ཕུགས་བསམ་རང་བཙན་བཟོ་དགོས་ཀྱི་ཡིན་ནའི་ག་ཚོད་ང་ཚོ་ང་རང་རང་གིས་དཀའ་ལས་བརྒྱབ་དགོས་རེད་ཟེར་བྱས། འདི་ཁོ་རང་གི་ཁ་ཆེམས་ནང་ལ་དཔེ་གསལ་པོ་འདུག་འདི་ང་ཚང་མས་ཀྱིས་སྒྲུབ་ཐུབ་པའི་ཐབས་ཤེས་བྱེད་དགོས་རེད་བསམ་གྱི་ཡོད། ལགས་སོ། ལགས་སོ། འདི་དང་འབྲེལ་ནས་ད་དེ་རིང་གི་ལས་རིམ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་གསུམ་ཀ་ཡིས་ད་དེ་རིང་ང་ཚོ་ལས་རིམ་ཐོག་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ།